ཨ་ཡ་ད་དེ་ནས་དྲི་བ་གཅིག་རོ། དྲི་བ་གཅིག་ད་དུ་སེ་ལམ་རིམ་དུ་སེ་ཁྲིད་ནས་དོན་དག་གསལ་པོ་ཡག་པོ་ཅིག་བློ་ལ་འཆར་སོང་། བྱས་ཙང་ད་དེ་ཡིན་དུས་ད་བྱ་བ་རྗེས་མ་དལ་འབྱོར་གྱི་མི་ལུས་ཐོབ་ཡག་གི་རྒྱུ་དེ་ལས་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་པ་ལ་སོགས་པ་ཕར་ཕྱིན་ཨ་ནི་ག་གཞན་པ་དེ་ཚོ་གྲོགས་བྱས། འོ་དེ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན། ཧུར་ཐག་པ་ཐག་བྱེད་ཀྱི་ཡིན། དེ་ནས་ད་དེ་སྒང་ལ་ཨ་ནི་བྱ་བ་རྗེས་མ་མི་ལུས་ཐོབ་ཡག་གི་ཨ་ནི་ག་རེ་འོ་ཡ་ཨ་ནི་ག་རེ་ཉམས་ལེན་འདྲ་ཞིག་ག་རེ་ག་རེ་བྱེད་དགོས་རེད་ཟེར་དྲི་བ་དེ་འདྲ་ཞིག་འདུག་བ། འོ་ཡ་ད་དེ་བྱེད་དུས་ད་བྱ་བ་རྗེས་མ་གི་ད་ག་ན་མི་ལུས་ཐོབ་ཡག་གི་རྒྱུ་དེ་ལ་རྒྱུ་ཡོད་ན་མེད་ན་ད་ལྟ་འདི་གསུམ་འདི་གསུངས་ཡོད་རེད་བ། ཚུར་སྡོམ་འདྲ་བྱས་ན་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་ད་ཕྱིན་པ་ཡིན་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ། ཨ་ནི་ག་རེ་འོ་ད་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་ཡོད་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བྱས། དེ་ག་ལ་ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར། ཚེ་འདི་གི་ཨ་ནི་ག་དོན་དུ་ལ་དམིགས་པ་མ་ཡིན་པ་བྱ་བ་རྗེས་མ། དེ་མ་མཐའ་ལ་བྱ་བ་རྗེས་མ་གི་ན་མངོན་མཐོའི་ལུས་རྟེན་ཐོབ་ཡག་གི་ཨ་ནི་ག་རེ་རྒྱུ་ལ་དམིགས་པ་ཞིག་དགོས་ཀྱི་ཡོད་རེད། འོ་དེ་སྨོན་ལམ་དྲི་མ་མེད་པ་དེ་འདྲ་གི་མཚམས་སྦྱར། ཨ་ནི་ཉིན་རེ་བཞིན་དུ་སྦྱིན་པ་དང་དེ་ནི་འོ་ཡ། བཟོད་པ་བརྩོན་འགྲུས་ཨ་ནི་ག་རེ་བསམ་གཏན་ཤེས་རབ་ལ་སོགས་པ་འོ་ད་ཕར་ཕྱིན་གཞན་པ་ལྔ་པོ་དེ་ཚོ་གི་ཉམས་ལེན་གང་ཐུབ་ཅི་ཐུབ་བྱས་ན་འོ་ད་དེ་འདྲ་ཅིག་བྱས་པ་ཡིན་ན་ད་འདི་བྱ་བ་རྗེས་མ་ལ་མངོན་མཐོའི་ལུས་རྟེན་གྱི་རྒྱུ་ཡོད་ན་མིན་ད་དེ་ཚོ་ཆགས་ཡོད་རེད། ད་དེ་དང་མཉམ་དུ་ལ་རེད་བ། འོ་ད་དེ་ལམ་རིམ་བློ་སྦྱོང་སྦྱངས་བྱས། ལམ་རིམ་ཁོ་རང་གིས་ལམ་རིམ་གསུངས་པ་ལམ་རིམ་ནང་གསུངས་པ་ནང་བཞིན་གྱི་ཨ་ནི་ག་རེ་སྒོམ་ཉམས་ལེན་བྱས་ད་འོ་ད་དེ་ལ་ཨ་ནི་ཕལ་ཆེར་ཀྱང་དགོས་ཀྱི་མ་རེད་བསམ་དྲན་གྱི་འདུག་ཟེར་བ། འོ་ལམ་རིམ་བློ་སྦྱོང་ཡག་པོ་སྦྱངས་བྱས། འོ་ད་ལམ་རིམ་དེ་ཉམས་ལེན་ཡག་པོ་གནང་ད། འོ་ད་དེ་ལ་ཨ་ནི་ག་རེ་མི་ཚེ་དོན་དང་ལྡན་པ། ད་མི་ཚེ་ནང་ལ་སྙིང་པོ་ལོན་པ་ཅིག་ཡོང་གི་རེད་ཟེར་བ། ད་དེ་ལ་ཕལ་ཆེར་སྙིང་པོ་ལོན་གཞན་ཡོད་ཀྱི་མ་རེད། འོ་ད་དེ་ཨ་ཡ། ཨ་ཡ། ད་དེ་ནི་དེ་རིང་གསར་པ་སློབ་ཚན་གསར་པ་འགོ་མ་བཙུགས་སྔོན་ལ་ཁ་སང་རེད་བ། ཚུལ་ཁྲིམས་རྣམ་པར་དག་པའི་ཚེ་ཟེར་བ་དེ་ནི་ད་ལྟ་ནམ་རྒྱུན་ཡོད། དལ་བ་8་དང་འབྱོར་པ་10་ཚང་བའི་ལུས་རྟེན་འདི་རེད། དལ་འབྱོར་གྱི་མི་ལུས་འདི་འདྲ་ཞིག་ཐོབ་པ་ལ་ཨ་ནི་རྒྱུ་དེ་ལ་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་པ་ལ་སོགས་པ་ཕར་ཕྱིན་གཞན་གྱི་གྲོགས་བྱེད་པ་ཅིག་དགོས་ཀྱི་རེད་ཟེར་ལ་ཁ་སང་ཚུལ་ཁྲིམས་རྣམ་པར་དག་པའི་ཚེ་ག་རེ་རེད། ཚུལ་ཁྲིམས་རྣམ་པར་དག་པའི་ཚེ་ག་རེ་རེད་ཟེར་ལ་ཁ་སང་དྲི་བ་ཅིག་ཡོད། འོ་དྲི་བ་དེ་ཁ་སང་ངས་ཀྱི་ལན་ཅིག་ཕུལ་ནས། འོ་དེ་ཏོག་ཙམ་ཅིག་ངས་ཀྱི་ཡང་བསྐྱར་དེ་ཚོའི་ལམ་རིམ་གྱི་གཞན་པ་ཁ་ཤས་ནང་ཏོག་ཙམ་ཀློག་ཡིན་ཟེར། ཏོག་ཙམ་ཁ་སང་དེ་ཏག་ཏག་མི་རེད་པའི་བཟོ་འདྲ་ཞིག་འདུག་ཟེར་བ། ད་དེ་ཚུལ་ཁྲིམས་རྣམ་པར་དག་པའི་ཚེ་དེ་ཡང་བསྐྱར་ཅིག་ཞུ་གི་ཡིན་ཟེར་བ། ཁ་སང་ངས་ཀྱི་ལབ་དུས་ཙམ་པ་ལ་དཔེར་ན་ཁྱིམ་པ་ཡིན་ན། ཨ་ནི་ག་རེ་མི་དགེ་བཅུ་ཡི་ནང་ནས་ཨ་ནི་ག་རེ་ད་ག་རེ་རྩ་བ་འདྲ་ཞིག་རེད་བ། མི་གསོད་པ་དང་གཅིག་བྱས། ཨ་ནི་ག་རེ་མ་བྱིན་ལེན་དང་ལོག་གཡེམ་བྱས། མི་ཆོས་བླ་མའི་རྫུན། འོ་དེ་གསུམ་གྱིས་མ་གང་ལྟར་མ་གོས་པ་ཅིག་དགོས་ཀྱི་རེད། ཨ་ནི་ག་རེ་དེ་འདྲ་ཅིག་ལབ་ཡིན་པ། འོ་དེ་འདྲ་རང་བཞག་ཡོད་ས་མ་རེད། ད་དཔེར་ན་ཁྱིམ་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། མི་དགེ་བཅུ་ཁ་རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། འོ་ད་ཚུལ་བཞིན་དུ་སྲུང་བ་ཅིག་དགོས་ཀྱི་ཡོད་ས་རེད། མི་དགེ་བཅུ་རེད་བ། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ཚུལ་བཞིན་དུ་སྲུང་བ་དང་། གལ་སྲིད་མི་དགེ་བཅུ་ཡི་ནང་ནས་ཨ་ནི་ག་རེ་རེ་རེ་གཅིག་གཉིས་དེ་འདྲ་གོས་པ་ཡིན་ན་ཡང་། ཨ་ནི་ག་རེ་དེ་འདྲ་ཡི་མི་དགེ་བ་དེ་ཨ་ནི་ཁ་ཐུག་བཤགས་པ་བྱས་ནས་རེད་བ། འོ་བཤགས་པ་བྱས་ནས་ཨ་ནི་མི་དགེ་བ་དེ་ཕར་དག་པ་བྱས་ནས་ཨ་ནི་ག་རེ་མི་དགེ་བ་དེ་ཞག་ཏུ་མ་འགྲོ་བ། ཞག་པོ་གཅིག་མ་ལོན་པ། འོ་ད་དེ་འདྲ་ཅིག་ལ་ནི་ཁྱིམ་པ་ཡིན་ན་ཚུལ་ཁྲིམས་རྣམ་པར་དག་པ་ཟེར་གྱི་བཟུང་ཟེར། ཚུལ་ཁྲིམས་རྣམ་པར་དག་པའི་ཚེ་ཁྱིམ་པ་ཡིན་ན་ད་དེ་འདྲ་ཅིག་གོ་དགོས་ས་རེད། ངས་ད་ལམ་རིམ་གྱི་འགྲེལ་པ་གཞན་མ་ནང་ལ་བལྟ་ཡིན་ཟེར། ཕལ་ཆེར་དེ་འདྲ་བོ་ལ་གསུངས་ཡོང་འདུག་ཟེར་བ། ཁྱིམ་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཚུལ་བཞིན་དུ་སྲུང་བ་ལབ་དུས་ཙམ་པ་ལ་ད་གང་ལྟར་མི་དགེ་བཅུ་པོ་དེ་ཨ་ནི་ག་རེ་ཡག་པོ་ཞིག་སྲུང་བྱས། གལ་སྲིད་མི་དགེ་བཅུ་ཡིན་ན་ཨ་ནི་ག་རེ་གཅིག་གཉིས་ས་སྲུང་མ་ཐུབ་པ་དེ་འདྲའི་ནི་ག་རེ་འོ་ད་མི་དགེ་བ་དེ་འདྲའི་གོས་པ་ཡིན་ན་ཡང་ལམ་སང་དེ་གང་ལྟར་གྱི་སྣང་མེད་ཞིག་མ་བཞག་པ་བྱས། ཁ་ཐུག་པ་བཤགས་པ་བྱས་ནས་རེད་བ། འོ་བཤགས་པ་བྱས་ནས་མི་དགེ་བ་དེ་ཕར་དག་པ་བྱས་ནས་གང་ལྟར་མི་དགེ་བ་དེ་ཞག་པོ་གཅིག་ཏུ་མ་ལོན་པ། འོ་ཞག་པོ་གཅིག་མ་ལོན་པ། འོ་ད་དེ་འདྲ་བྱས་ནས་བཤགས་པ་བྱས་ནས་ཨ་ནི་བྱས་པ་དེ་ལ་ཨ་ནི་ག་རེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཟེར་ལབ་ན་འོ་དེ་ལབ་དགོས་ས་རེད། ད་ནི་དགེ་བསྙེན་ཡན་ཆད་ཀྱི་སྡོམ་པ་དང་ལྡན་མཁན་ཅིག་ཡིན་ཟེར་ན་ཨ་ནི་རྩ་བའི་ལྟུང་བ་མ་གོས་པ་དང་། ཉེས་པ་གཞན་དག་གིས་དེ་འདྲའི་གོས་པ་ཡིན་ན་ཨ་ནི་དེ་ཁ་ཐུག་ཁ་ཐུག་ཕྱིར་བཅོས་བྱས་ནས་ཨ་ནི་ལྟུང་བ་དང་ཞག་ཏུ་མི་འགྲོ་བ། འོ་ད་དེ་འདྲ་ཅིག་ལ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་ཟེར་ལ། ཚུལ་ཁྲིམས་རྣམ་པར་དག་པའི་ཚེ་ཕལ་ཆེར་འོ་ད་དེ་འདྲ་ཅིག་བཞག་དགོས་ས་རེད། ཨ་ཡ། ད་འདི་ནས་ཁ་སང་གི་མཚམས་དེ་ལ་ད་ཁ་སང་འདི་ཡིན་པ། འོ་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར་ས་བཅད་གཉིས་བྱས། ད་གཉིས་པ། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར། འོ་ད་ཐུགས་སྲས། སྙིང་པོ་ལེན་ཚུལ་དེ་ལ་ད་གང་ལྟར་ལེན་ཚུལ་གསུམ་དུ་གསུངས་ནས། ད་ཁ་སང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་དེ་ལ་ཡང་ས་བཅད་དུ་ཟེར་བ་གཉིས། བྱས། གཉིས། ད་དོན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ཟེར་དེ་ལ་ཡང་གསུམ་ནང་ད་ཁ་སང་འོ་ད་སྦྱོར་བ་དེ་ཨ་ནི་ག་རེ་ད་ཡི་གེ་བཤེས་གཉེན་བསྟེན་ཚུལ་བཤད་པ་ནང་བཞིན་ཨ་ནི་སྦྱོར་བའི་ཆོས་དྲུག་གང་ལ་ཕུར་ཚུགས་གསོལ་འདེབས་བར་དུ་ཨ་ནི་ག་རེ་སྔོན་དུ་བཏང་ནས་ག་རེ། ད་དེའི་རྗེས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་རྩོད་པ་མ་བརྟགས་པ་མ་བསམ་ཞིང་སྡུག་བསྔལ་གྱིས་འཇིགས་ནས་དཀོན་མཆོག་གསུམ་ལ་དེ་ནས་ག་རེ་སྙིང་ཐག་པ་ནས་སྐྱབས་འགྲོ་མ་བྱས་པ་དང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བྱས་ནས་ཨ་ནི་ག་རེ་དཀར་ནག་གི་ལས་དེ་ལ་བླང་དོར་ཚུལ་བཞིན་དུ་མ་བྱས་པ་འོ་ད་དེ་གི་ལན་དེ་འདུག་ད་དེ་འདྲ་ཡིན་དུས་ད་ད་རེས་ཨ་ནི་ག་རེ་འོ་ཡ། ད་ད་ནས་བཟུང་སྟེ་བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཆི་བ་མི་རྟག་པ་དྲན་པ་དང་དེ་ནས་ངན་འགྲོའི་སྡུག་བསྔལ་གྱིས་འཇིགས་ནས་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་ཞིང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་ནས་ཨ་ནི་ག་རེ་སྡིག་སྤོང་དགེ་སྒྲུབ་ཚུལ་བཞིན་དུ་འོ་ད་དེ་ནས་སྒྲུབ་ཀྱི་ཡིན། དེ་ལྟར་སྒྲུབ་ནུས་པ་དེ་ཨ་ནི་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ནས་ཨ་ནི་ཡ་གསོལ་བ་བཏབ་བྱས་སྤྱི་གཙུག་གི་རོ། དྲིན་ཅན་རྩ་བའི་བླ་མ་གསོལ་བཏབ་ཡས་རོ། དེ་ལ་གསོལ་བ་བཏབ་བྱས་འོ་ན་བདུད་རྩི་འབེབས་སྦྱང་འོ་ད་དུ་སེ་སྒོམ་བྱས། འོ་ཡ་བདུད་རྩི་འབེབས་སྦྱང་བསྒོམས་ནས་དེ་ནས་ག་རེ། སྤྱི་བོར་བླ་མ་ལྷ་ཡི་སྐུ་ཡི་ལས་མར་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་མར་རྒྱུན་བྱུང་ནས་ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱངས། དེ་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ཨ་ནི་ག་རེ་འོ་ཡ། ཁྱད་པར་དེ་ཡང་རོ་སྡིག་སྒྲིབ་ཐམས་ཅད་སྦྱངས། ཁྱད་པར་དེ་ཡང་ཨ་ནི་ག་རེ་འོ་ཡ་ད་ད་ཡི་གང་ལ་རོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་གི་ཨ་ནི་རྟོགས་པ། འོ་ད་སྐྱེ་བ་ལ་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་སྦྱངས། ཨ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཨ་ནི་ཚེ་དང་བསོད་ནམས་ལ་སོགས་པའི་ཡོན་ཏན་ཐམས་ཅད་ཆེས་ཆེར་འཕེལ་ཞིང་རྒྱས། དེ་ནས་ག་རེ་འོ་ཡ། འཆི་བ་མི་རྟག་པ་དང་ཨ་ནི་ག་རེ་ངན་འགྲོའི་སྡུག་བསྔལ་ལ་འཇིགས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་དང་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བྱས་ནས་དཀར་ནག་གི་ལས་འབྲས་ལ་བླང་དོར་ཚུལ་བཞིན་དུ་ཨ་ནི་ག་རེ་འོ་ད་བྱེད་ཐུབ་ཡག་གི་ཨ་ནི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་བསམ་བྱས་ནས་འོ་ད་དེ་སྔོན་དེ་བར་དུ་ལས་སྦྱོར་བ་དེ་ཟེར། ད་དེ་ནས་དངོས་གཞི་ད་ཁ་སང་མཚམས་དེ་ལས་དངོས་གཞིའི་མགོ་སླེབས་ཡ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་གི་དངོས་གཞིའི་མགོ་སླེབས་ཡ་རེད། ད་དེ་ད་ཁ་སང་མཚམས་སྦྱར་བྱས་པ་ད་དེ་བཞིན། ཨ་ཡ། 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 ད་ནི་གཉིས་པ་དངོས་གཞི་དེ་ལ་རོ། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་གི་དངོས་གཞི་དེ་ལ་ས་བཅད་བཞི་བྱས་ནས་རོ། འཆི་བ་མི་རྟག་པ་བསམ་པ། ངན་འགྲོའི་སྡུག་བསྔལ་བསམ་པ། དཀོན་མཆོག་གསུམ་ལ་སྐྱབས་འགྲོ་སྦྱང་བ། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་ལབ་ན་འོ་ད་དུ་ད། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་འོང་དུས་ཙམ་པ་ད་ས་བཅད་དེ་བཞི་ནང་ད་མ་འདུས་པ་ཅིག་ཨ་ནི་ག་རེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཡོད་མ་རེད། དེ་ཡིན་དུས་ད་དང་པོ་ག་རེ་འཆི་བ་མི་རྟག་པ་བསམ་པ་ཟེར་ལབ་ན་རོ། འཆི་བ་མི་རྟག་པ་ལབ་དུས་ཙམ་པ་ལ་འཆི་བ་དེ་མི་རྟག་པ་རགས་པ་བྱས། མི་རྟག་པ་ལབ་དུས་མི་རྟག་པ་ཕྲ་མོ་གང་ལྟར་འཆི་བ་མི་རྟག་པ་བསམ་པ་ཟེར་དེ་ལ་མི་རྟག་པ་ཕྲ་རགས། ད་དང་པོ་འཆི་བ་མི་རྟག་པ་ལབ་ཀྱི་དེ་སྒོམ་འོང་དུས་ཙམ་པ་ལ་ད་ན་འདི་བདེ་ལམ་ནང་ལོགས། དེ་ལས་འཆི་བ་མི་རྟག་པ་བསམ་པ་ཟེར་ས་བཅད་གཅིག་ནང་མ་གཏོགས་ཀྱི་ནང་གསེས་ཀྱི་ས་བཅད་མ་དབྱེ་བ་རེ་བཤད་མི་འདུག་ཨ། བཤད་མི་འདུག་དེ་ཡིན་ན་ཡང་། ད་ནམ་རྒྱུན་ག་རེ་འཆི་བ་མི་རྟག་པ་དུ་བསམ་བློ་གཏོང་དགོས་ཡིན་ན། ད་འདུག་ཟེར་རོ། འོ་འདི་འདྲའི་རོ། མི་རྟག་པ་སྒོམ་པ་ག་ཚོད་ལ་ས་བཅད་དུ་ཟེར་གསུམ་བཤད་ནས་འོ་ད་འདུག་སེ་སྒོམ་ཡོང་གི་རེད། འཆི་བ་མ་དྲན་པའི་ཉེས་དམིགས། དྲན་པའི་ཕན་ཡོན། འཆི་བ་དྲན་ཚུལ་དངོས་ཟེར་ལབ་ན་རོ། འོ་ད་དང་པོ་ག་རེ་འཆི་བ་མི་རྟག་པ་དེ་རོ། འོ་ད་འཆི་བ་མ་དྲན་ན་ཨ་ནི་སྐྱོན་ག་འདྲ་ག་འདྲ་ཡོད་མེད། འཆི་བ་མ་དྲན་པའི་ཉེས་དམིགས། ཨ་ནི་འཆི་བ་དྲན་པ་ཡིན་ན་ཨ་ནི་ཕན་ཡོན་ག་འདྲ་ཡོད་མེད་ཕན་ཡོན་བཤད། ཨ་ནི་འཆི་བ་དྲན་ཚུལ་དངོས་ཟེར་ལབ་ན་འོ་ད་འདུག་སེ་ལམ་རིམ་གཞན་པ་དེ་ཚོ་ཡིན་ན་ས་བཅད་དུ་གསུམ་བྱས་ན་རོ། ད་འཆི་བ་མ་དྲན་པ་ཡིན་ན་འཆི་བ་མ་དྲན་པའི་ཉེས་དམིགས་དྲུག་འཆི་བ་དྲན་པ་ཡིན་ན་དྲན་པའི་ཕན་ཡོན་དྲུག་འོ་དེ་ནས་འཆི་བ་དྲན་ཚུལ་དངོས་དེ་ལ། དེ་ནས་འཆི་བ་དྲན་ཚུལ་དངོས་དེ་ལ་ཨ་ནི། འཆི་བ་དགུ་ཕྲུགས་སུ་བསྒོམ་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར། ད་ལམ་རིམ་རྣམ་གྲོལ་ལག་བཅངས་དེ་ཚོ་ནང་དེ་གསུངས་ཡོང་འདུག་གང་ལྟར་འོ་འཆི་བ་དྲན་ཚུལ་དངོས་དེ་ལ་འཆི་བ་དགུ་ཕྲུགས་སུ་བསྒོམ་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར་ལབ་ན་འོ་དེ་བྱས་ནས་གང་ལྟར་འཆི་བ་མི་རྟག་པ་སྒོམ་འོང་དུས་ཙམ་པ་ལ་ཨ་ནི་དུ་ས་བཅད་དུ་རྩ་བའི་ས་བཅད་གསུམ་གྱི་ཐོག་ནས་སྒོམ་གྱི་ན་ཨ་ནི་ཡག་པོ་ཡོད་རེད། དང་པོ་འཆི་བ་མ་དྲན་པའི་ཉེས་དམིགས། ཨ་ནི་དྲན་པའི་ཕན་ཡོན། འཆི་བ་དྲན་ཚུལ་དངོས་ཟེར་ལབ་ན་འོ་ད་དེ་བྱས་ནས་སྒོམ་ན་ཡག་པོ་ཡོད་རེད། ཨོ་ཡ། ཨོ་ཡ། ད་དང་པོ་རེད་བ། འཆི་བ་མ་དྲན་པའི་ཉེས་དམིགས་དཔེར་ན་རེད་བ། ད་འཆི་བ་མ་དྲན་པའི་ཉེས་དམིགས་དུ་དྲུག་སོང་བ་དེ་ལ་ཨ་ནི་ག་རེ། འཆི་བ་མ་དྲན་ན་དེ་ནི་ག་རེ། ཨོ་ཡ། ཆོས་དྲན་རོགས་བྱེད་གི་མ་རེད། དང་པོ་རེད་བ། འཆི་བ་མ་དྲན་ན་ཨ་ནི་ག་རེ་ཆོས་མི་དྲན་པའི་ཉེས་དམིགས། ཨོ་ཡ། ཆོས་དྲན་པ་ཡིན་ན་ཨ་ནི་ག་རེ་འོ་ད་ཆོས་སྒྲུབ་རོགས་བྱེད་གི་མ་རེད་ཟེར་བ། དྲན་ཀྱང་མི་སྒྲུབ་པའི་ཉེས་དམིགས། དེ་ནས་ག་རེ་སྒྲུབ་པ་ཡིན་ན་ཡང་ཨ་ནི་ག་རེ་རྣམ་དག་ཆོས་རྣམ་དག་ཏུ་མི་སྒྲུབ་པའོ། བསྒྲུབ་བྱ་རྣམ་དག་ཏུ་མི་སྒྲུབ་པའི་ཉེས་དམིགས། འོ་ད་དེ་ནས་ག་རེ། ནན་ཏན་རོ། སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། འོ་ཡ། དེ་ནས་ག་རེ་ཆེ་བ་མ་དྲན་ན་ཨ་ནི་ཆོས་ལ་ནན་ཏན་བྱས་པ་དེ་འདྲ་གི་ཐོག་ནས་ནན་ཏན་བྱས་ནས་འོ་ད་དེ་ནས་ག་རེ་ཉམས་ལེན་བྱས་པ་དེ་ཡོང་བ་རེད་ཟེར་དེ་ནི། སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། ཨ་ནི་ག་རེ་རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས་ཟེར། འོ་ད་ཆེ་བ་མ་དྲན་ན་ད། འོ་ད་ཚེ་འདི་སྣང་གཅིག་གི་ཐོག་ནས་ཨ་ནི་ག་ཚེ་འདི་སྣང་གི་དོན་རྐྱང་རྐྱང་མ་གཏོགས་ཅིག་གི་ཨ་ནི་ག་རེ་འོ་ཡ་དེ་ཚེ་འདི་གི་དོན་ལ་དེ་ཆགས་སྡང་རྨོངས་གསུམ་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་རང་ཉིད་མ་རུངས་པར་བྱེད་པ་གི་འོ་ད་དེ་འདྲ་གི་ཉེས་དམིགས། དེ་ནས་འཆི་ཁ་ལ་མོ་ལ་འགྱོད་བཞིན་དུ་འཆི་དགོས་པ་གི་ཉེས་དམིགས་ཟེར་ན་འོ་ད་འཆི་བ་མ་དྲན་པའི་ཉེས་དམིགས་དུ་དྲུག་གསུངས་ཡོང་གི་ཡོད་རེད། འོ་ཡ། ད་དང་པོ་རོ། ཉེས་དམིགས་དྲུག་ནི་དང་པོ་རོ། འོ་ད་འཆི་བ་མ་དྲན་ན་ཆོས་མི་དྲན་པའི་ཉེས་དམིགས་ཟེར་དེ་རོ། དཔེར་ན་རོ་ད། འཆི་བ་དེ་མ་དྲན་ན་ཨ་ནི་ཚེ་འདི་ཁོ་ན་བསམ་ན་རོ། ད་མ་ཤི་ཚུན་ཆད་ཀྱི་རོ། ད་ཚེ་འདི་ཁོ་ན་བསམ་བློ་བཏང་བྱས། འོ་ད་དེ་རིང་ཟས་དང་གོས་ལ་སོགས་པ་ཨ་ནི་དགོས་དགོས་མང་པོ་ཞིག་ལ་མགོ་འཁོར་ནས་ཨ་ནི་ག་ཆོས་བསམ་ནས་ཡོང་གི་ཡོད་མ་རེད། དེ་ཡིན་དུས་ག་རེ་འཆི་བ་དེ་མ་དྲན་ན་ཆོས་ཁོ་ན་བསམ་ནས་དྲན་རོགས་བྱེད་གི་མ་རེད། གང་ལྟར་དེ་ཚེ་འདི་མ་ཤི་ཚུན་ཆད་ཀྱི་ད་ཟས་དང་གོས་ལ་སོགས་པ་ད་དགོས་དགོས་མང་པོ་ཅིག་ལ་མགོ་འཁོར་བྱས་ནས་ཨ་ནི་ཆོས་བསམ་ནས་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་རེ་འཆི་བ་དེ་མ་དྲན་ན་ཨ་ནི་ཆོས་ཨ་ནི་ག་རེ་འོ་ད་དྲན་རོགས་ཁོ་ན་བྱེད་གི་མ་རེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། འོ་ད་དེ་ག་ནང་བཞིན་ཨ་ནི་ཆོས་ར་ཅིག་དྲན་པ་ཡིན་ན་ཡང་ཨ་ནི་ག་རེ་ཡག་པོ་སྒྲུབ་གི་མ་རེད་ཟེར་ག་ན། ཆོས་སྒྲུབ་པ་ཡིན་ན་ཨ་ནི་ག་ཆོས་དྲན་པ་ཡིན་ན་མི་སྒྲུབ་པའི་ཉེས་དམིགས་ཟེར་དེ་ཨ་ནི་ག་རེ། ད་རྗེ་རིན་པོ་ཆེ་གིས་ཨ་ནི་མཐར་ང་ཚོ་ཚང་མ་དེ་ཤི་གི་རེད་བསམ་པ་དེ་ཡོད་རེད། དེ་ཡིན་ན་ཡང་ད་དེ་རིང་ཡང་ཤི་གི་མ་རེད། དེ་རིང་ཡང་འཆི་གི་མ་རེད་སྙམ་པའི་འོ་ད་བློ་ངན་འདི་གིས་ཨ་ནི་ག་རེ། འཆི་ཁ་མ་ཚུན་ཆད་ལ་ཨ་ནི་ག་རེ་དེ་རིང་ཤི་གི་མ་རེད། དེ་རིང་ཤི་གི་མ་རེད་སྙམ་པ་འོ་ད་བློ་ངན་འདི་གིས་ཕུང་བསྡད་རེད། ང་ཚོའི་གི་བློ་དེ་གིས་མི་འཆི་བའི་ཕྱོགས་བཟུང་ནས་ཨ་ནི་ག་རེ། འོ་ད་ཆོས་དེ་ཨ་ནི་ག་ལོ་རྗེས་མ་བྱེད་ཆོག་གི་རེད། ལོ་དེ་རྗེས་མ་དེ་གི་རྗེས་མ་བྱེད་ཆོག་གི་རེད་ཟེར། སང་ཕོད་གནངས་ཕོད་ཙམ་བྱེད་ཆོག་གི་རེད་ཟེར་ན་ཨ་ནི་ག་ང་ཕྱི་བཤོལ་བྱེད། འོ་ད་ཕྱི་བཤོལ་གྱི་དབང་དུ་བྱས་ནས་ཨ་ནི་ག་ཆོས་ཅིག་དྲན་པ་ཡིན་ན་ད་ལོ་རྗེས་མ་འགྲོ་དགོས། དེ་ནི་ཟླ་རྗེས་མ་འགྲོ་དགོས། འོ་དེ་ནས་ལོ་རྗེས་མ་རྗེས་མ་འགྲོ་དགོས་བསམ་ན་འོ་ད་དེ་འདྲའི་ག་ད་ཕྱི་བཤོལ་ཤ་སྟག་གི་དབང་དུ་སོང་ནས་ཨ་ནི་ག་རེ་འོ་ད་ཆོས་དྲན་པ་ཡིན་ན་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་སྒྲུབ་མི་ཐུབ་ཨ་དེ་ག་རེ་ཟེར་ན་འཆི་བ་མི་རྟག་པ་མ་དྲན་པ་བྱས་ནས་འོ་ད་དེ་གི་ཨ་ནི་ཆོས་དྲན་པ་ཡིན་ན་མི་སྒྲུབ་པ། འོ་ད་ཉེས་དམིགས་དུ་གསུངས་ཡོད་རེད། ད་གལ་སྲིད་ཨ་ནི་ཆོས་ཅིག་སྒྲུབ་པ་ཡིན་ན་ཆོས་རྣམ་དག་ཨ་ནི་སྒྲུབ་ཀྱི་ཡོད་མ་རེད། འཆི་བ་མ་དྲན་ན་ཨ་ནི་ཆོས་ཅིག་སྒྲུབ་ཁ་འདྲ་བྱས་པ་ཡིན་ན་ཆོས་དེ་ཡང་རྣམ་དག་ཡོང་གི་ཡོད་མ་རེད། ང་རང་ཚོ་གི་ད་ལྟ་ཆོས་འདྲ་ཅིག་བྱེད་ཁ་བྱས་པ་དེ་ཚོ་ཚང་མ་འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་རེད་བ། འཇིག་རྟེན་གྱི་ཆོས་གང་ལྟར་འཇིག་རྟེན་གྱི་ཆོས་བརྒྱད་དང་འབྲེལ་ནས་ཨ་ནི་ག་བྱས་དེ་ག་རྐྱང་རྐྱང་མ་གཏོགས་ཅིག་གི་ཨ་ནི་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བའི་ཆོས་འོ་ད་དེ་ནི་ཙམ་རེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ད་ཀྱི་འཆི་བ་མ་དྲན་ན་ཆོས་ཅིག་སྒྲུབ་པ་ཡིན་ན་ཆོས་རྣམ་དག་རེད་ཐུབ་ཀྱི་ཡོད་མ་རེད། ཆོས་རྣམ་དག་ཡོང་བ་ལ་ཨ་ནི་ག་རེ་འཇིག་རྟེན་ཆོས་བརྒྱད་ཀྱིས་མ་བསླད་པ་ཞིག་དགོས་ཀྱི་ཡོད་རེད་དེ། ང་ཚོས་ཆོས་གང་བྱས་པ་དེ་ཐམས་ཅད་ཨ་ནི་ག་ཚེ་འདི་ཡི་སྣང་ཞེན་གྱི་དབང་དུ་ཨ་ནི་ག་རེ་གཞན་དབང་སོང་ནས་རྐྱང་རྐྱང་ཆགས་བསྡད་ཡོད་རེད། ཨ་ཡ་ད་དེ་ནས་ག་རེ་བཞི་པ། སྒྲུབ་པ་ལ་ཨ་ནི་ག་རེ་ནན་ཏན་དང་བྲལ་བའི་ཉེས་དམིགས་ཟེར། ད་འཆི་བ་མ་དྲན་ན་ཨ་ནི་སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། གང་ལྟར་འཆི་བ་མ་དྲན་ན་ཨ་ནི་ག་རེ། ད་ཆོས་ལ་ཕར་ནན་ཏན་བྱས་པ་དེ་ཡོང་གི་མ་རེད། གང་ལྟར་ནན་ཏན་བྱས་པ་ཡོང་གི་མ་རེད། དེ་ནི་ག་རེ་ཉམས་ལེན་རྒྱུན་མ་ཆད་པ་བྱེད་ཐུབ་ཀྱི་མ་རེད། གང་ལྟར་རོ། ང་ད་འཆི་བ་དེ་མ་དྲན་ན་ཉམས་ལེན་རྒྱུན་མ་ཆད་པ་བྱེད་ཐུབ་ཀྱི་མ་རེད། ད་ལྟ་ང་རང་ཚོ་ཨ་ནི་ག་རེ། ཅིག་ཆོས་འདྲ་བྱེད་དགེ་སྦྱོར་འདྲ་བྱས་པ་ཡིན་ན་ལམ་སང་ཅིག་ཐང་ཆད་ཆོག་ཆོག་ཅིག་མ་གཏོགས་ཅིག་ཨ་ནི་བརྩོན་འགྲུས་ཆེན་པོ་མི་འབྱུང་བ་དེ་འཆི་བ་མི་རྟག་པ་མ་དྲན་པ་འོ་ད་དེ་གི་སྐྱོན་ཆགས་བསྡད་ཡོད་རེད། འོ་ད་འཆི་བ་མི་རྟག་པ་དེ་དྲན་ཡག་པོ་ཅིག་དྲན་བྱས་འོ་ད་དེ་འདྲ་ཅིག་དེ་བློ་ཡག་པོ་སྦྱང་ཐུབ་ན་ཨ་ནི་ག་ལས་ཀ་གཞན་ལ་མི་བརྩོན་པ་དགེ་སྦྱོར་ལ་ཕར་དུས་རྟག་ཏུ་ཕར་བརྩོན་པ་ཅིག་འོ་ད་བརྩོན་ཞིང་ཨ་ནི་འཇུག་པ་ཅིག་ཡོང་གི་ཡོད་རེད་ཞེས་ད་དེ་ཡིན་དུས་ག་རེ་འཆི་བ་མི་རྟག་པ་དེ་མ་དྲན་ན་སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས་ཟེར་འོ་ད་དེ་བྱས། དེ་ནས་ལྔ་པ། རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས་ཟེར། འོ་ད་འཆི་བ་མ་དྲན་ན་ཨ་ནི་ག་རེ་ཚེ་འདི་ལ་ཤེད་ཆེར་བྱས་ནས་ད་ཚེ་འདི་གི་ཕར་གང་ལྟར་ད་སྣང་ཞེན་དེ་གི་ཕར་འཆིང་ནས་ཨ་ནི་ག་ཚེ་འདི་གི་དོན་སྒྲུབ་པའི་ཕྱིར་དུ་ལ་ཨ་ནི་ག་རེ་རང་ལ་ཕན་པ་དང་གནོད་པ། རང་ལ་ཕན་པ་བྱེད་པ་ཚོ་ལ་ཆགས་པ་བྱེད། གནོད་པ་བྱེད་མཁན་ཚོ་ལ་སྡང་བ་བྱེད། ཨ་ནི་ཆགས་སྡང་རྨོངས་གསུམ་འོ་ད་དེ་འདྲ་གི་རྐྱེན་གྱི་ཐོག་ནས་ཨ་ནི་གཞན་ལ་འཐབ་པ་དང་ཨ་ནི་རྩོད་པ་དང་འོ་ད་གཞན་མ་རུངས་པ་གཞན་ལ་མ་རུངས་པ་སྨྲ་བ་ལ་སོགས་པ་འོ་ད་དེ་ནི་ག་རེ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཅིག་ག་ལ་འོ་ར་ད། ཅིག་ཚེ་འདི་གི་ཨ་ནི་དོན་དག་གི་ཆེད་དུ་ལས་ཨ་ནི་ག་རེ་གཞན་ལ་དེ་ག་འཐབ་པ་དང་རྩོད་པ་དང་གཞན་མ་རུངས་པ་སྨྲ་བ་ལ་སོགས་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ད་གང་ལྟར་ཅིག་མི་ཚེ་རྫོགས་འགྲོ་གི་ཡོད་རེད་ཟེར། ད་རང་ཉིད་མ་རུངས་པ་བྱེད་པའི་ཉེས་དམིགས་ཟེར་ན་རེད་བ། འཆི་བ་དེ་མ་དྲན་ན་འོ་ད་དེ་འདྲ་ཡོང་གི་རེད། དེ་ནས་ག་དྲུག་པ་དེ་ལ་འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་ཟེར། ད་འཆི་བ་མ་དྲན་ན་ཨ་ནི་ག་རེ། ཨ་ཡ་ད་ཆོས་ཀྱི་གཟུགས་བརྙན་ཙམ་བྱས་པའི་ཚེ་འདི་ཡི་དོན་གཉེར་དང་འབྲེལ་ནས་འཆི་མ་གྲུབ་པ་འཆི་བ་ཞེས་པའི་སྒྲ་དེ་ཉིན་གཅིག་གློ་བུར་དུ་བྱུང་ན་ཟེར་བ་ཡ་ད་འདི་ནི་ག་རེ། ཀྱེ་དྲུག་པ་དེ་ལ་རེད་བ། འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་དེ་ལ་ཨ་ནི་འཆི་བ་མ་དྲན་ན། ད་ལྟ་ང་ཚོས་ཅིག་ཆོས་པ་བཟོ་འདྲ་བྱས། ཆོས་ཀྱི་གཟུགས་བརྙན་ཙམ་བྱས་ཟེར་བ་གང་ལྟར་ཆོས་པའི་གཟུགས་བརྙན་ཙམ་གང་ལྟར་ཙམ་བྱས་ནས་ཨ་ནི་ག་རེ་བ་ད་ཚེ་འདི་གི་དོན་གཉེར་གྱི་བསམ་པ་དང་འབྲེལ་ནས་ཨ་ནི་ག་རེ་བ་ད་མ་གཏོགས་ཀྱི་ཆོས་རྣམ་དག་ཙམ་དུ་སྒྲུབ་མ་ཐུབ་ན། ད་ཉི་མ་གཅིག་ལ་ཨ་ནི་ག་ཐོལ་རྒྱག་གོ་རྒྱག་ད་སོ་སོར་ཅིག་གང་ལྟར་འཆི་ཡག་གི་ཨ་ནི་ག་རེ་ཅིག་ན་ཚ་འདྲ་གི་ཟིན་བྱས་ཨ་ནི་འཆི་བ་ཐག་ཆོད་སོང་ན། དེ་ནི་ག་རེ། འོ་ཡ་ད་ནི་སྔར་རེ་བ་དེ་སོ་སོ་རང་གིས་དཔེ་དཀའ་ལས་བྱེད་ཀྱི་མི་རྒྱུ་ནོར་བསགས་ཀྱི་མི་དེ་ཚོ་གིས་ཡང་མི་ཕན་པ་མཐོང་། འོ་ད་ཕན་སོ་སོ་ལ་ད་གང་ལྟར་ཤི་འགྲོ་དུས་ཙམ་པ་ལ་ཕན་པ་ངེས་བསྡད་མཁན་གྱི་ཨ་ནི་ག་རེ། འོ་ད་དམ་པའི་ལྷ་ཆོས་ནི་རྣམ་པར་དག་པ་ཅིག་ཨ་ནི་ག་རེ་བྱེད་རྒྱུ་བྱུང་མ་སོང་བསམ་ནས་ཨ་ནི་ཤི་ཁ་ལ་མོ་ལ་འགྱོད་པ་དྲག་པོ་དང་བཅས་པའི་སྒོ་ནས་ཨ་ནི་ཤི་དགོས་པ་དེ་ནི་ཡོང་གི་ཡོད་རེད་ཞེས་ད་དེ་ཡིན་དུས་ག་རེ། འཆི་བ་མི་རྟག་པ་ནི་མ་དྲན་ན་འཆི་ཁ་འགྱོད་བཞིན་དུ་འཆི་དགོས་པ་གི་ཉེས་དམིགས་ཟེར་ལ་ནི་འོ་ད་དེ་བ་དེ་ལས་ཨ་ནི་འཆི་བ་མ་དྲན་པའི་ཉེས་དམིགས་དྲུག་ཟེར་ལ་ནི་འོ་ད་དེ་གསུང་གི་ཡོད་རེད། ཨ་ཡ་ད་ནི་ག་རེ། འོ་ཡ་ད་འཆི་བ་དྲན་པའི་ཕན་ཡོན་དེ་ལ་ཡང་ཕན་ཡོན་དྲུག་གསུངས་ཡོང་གི་རེད་ཟེར་རོ། འོ་ད་དོན་ཆེ་བའི་ཕན་ཡོན་ཟེར་བ་དང་སྟོབས་ཆེ་བའི་ཕན་ཡོན་ཟེར་བ་དང་། དང་པོ་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མ་གལ་ཆེ་བ། འཆི་ཁ་དགའ་བཞིན་སྤྲོ་བཞིན་དུ་འཆི་བའི་ཕན་ཡོན་ཟེར་ལ་ནི་འོ་ད་དུ་འཆི་བ་དྲན་པའི་ཕན་ཡོན་དེ་ལ་ཕན་ཡོན་དྲུག་འོ་ད་དུ་གསུངས་ཡོད་རེད། ད་དོན་ཆེ་བའི་ཕན་ཡོན་ག་རེ་ཟེར་ན་ཨ་ནི་ག་རེ་འཆི་བ་དེ་དྲན་ཟེར་ན། ང་ད་ནི་ག་རེ་འོ་ད་དོན་དག་ཆེན་པོ་ཡོད་རེད་ཟེར། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་མྱང་འདས་ཆེན་མོ་ནང་ལོགས་ཨ་ནི་ག་རེ་རྗེས་ཐམས་ཅད་ཀྱི་ནང་ནས་བ་ལང་གི་རྗེས་མཆོག་དང་། འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པ་འདུ་ཤེས་མཆོག་ཡིན་ཟེར་འོ་ད་དུ་གསུངས་ཡོད་རེད་ཟེར། ད་དེ་ནི་འཆི་བ་དེ་རྗེས་སུ་དྲན་གྱི་ན་ཨ་ནི་ག་རེ་འོ་ད་ཀྱི་འཆི་བ་མི་རྟག་པ་དེ་ཡག་པོ་ཅིག་དྲན་གྱི་ན་ཨ་ནི་ག་ཆོས་གཤའ་མ་ཅིག་ཡོང་གི་ཡོད་རེད་ཟེར། ཆོས་ལ་ཕར་ངང་ངང་ཤུགས་ཤུགས་ཀྱིས་འཇུག་ཐུབ་པ་ཅིག་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ག་རེ་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཡིན་ཟེར་ལ་ནི་འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུ་གསུངས་ཡོད་རེད། འོ་ད་དེ་བྱེད་དུས་ཀ་དོན་ཆེ་བའི་ཕན་ཡོན་ཟེར་འོ་ད་དེ་འདྲ་བྱེད། ད་སྟོབས་ཆེ་བའི་ཕན་ཡོན་ཟེར་དུས་ཙམ་པ་ལ། འཆི་བ་མི་རྟག་པ་དེ་དྲན་ཟེར་ན་ཨ་ནི་ག་རེ་འོ་ཡ། ད་ནི་ག་རེ་མི་འདོད་ཕྱོགས་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ཚོ་གང་ག་ཡ་མ་ཨ་ནི་ག་རེ་རང་ཤུགས་ཀྱིས་འབྱུང་འགྲོ་ཡ་རེད་ཟེར་གང་ད། འོ་ད་ཚོགས་རྫོགས་པ་ལ་ཡང་ཨ་ནི་ག་རེ་འོ་ད་འཆི་བ་མི་རྟག་པ་དྲན་པ་དེ་གིས་ཨ་ནི་ག་རེ་འོ་ད་ཚོགས་རྫོགས་པ་ལ་སྟོབས་ཆེན་པོ་ཆགས་ཡོད་རེད། ཉོན་མོངས་དང་ཉེས་བྱས་ཐམས་ཅད་མ་གཅིག་ཅར་དུ་མ་འབྱུང་ཡག་གི་འོ་ད་ཐོ་བ་ནང་བཞིན་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ག་རེ་སྟོབས་ཆེ་བའི་ཕན་ཡོན། འོ་ད་དེ་འཆི་བ་མི་རྟག་པ་དྲན་པ་ན་ཨ་ནི་ག་རེ་སྟོབས་ཆེ་བའི་ཕན་ཡོན་དུ་གསུང་གི་ཡོད་རེད། ད་དེ་ཙམ་དུ་མ་ཟད་ཨ་ནི་ག་རེ་ཐོག་མར་གལ་ཆེ་བ་ཟེར་དང་པོ་གལ་ཆེ་བ་དེ་ཨ་ནི་འཆི་བ་མི་རྟག་པ་དྲན་པ་དེ་གིས་ཨ་ནི་དང་པོ་ཡང་ཆོས་ལ་ཡང་འཇུག་ཡག་གི་རྒྱུ་བྱེད་པ་རེད། འཆི་བ་མི་རྟག་པ་དྲན་པ་དེ་གིས་ཐོག་མར་ཆོས་ལ་ཡང་འཇུག་པའི་རྒྱུ་བྱེད་པ་རེད། བར་དུ་ཡང་ཆོས་ལ་འཇུག་ནས་ཨ་ནི་བར་དུ་གལ་ཆེ་བ་དེ་ཡང་ཨ་ནི་ག་བར་དུ་ཆོས་ལ་དཔེར་ན་ག་ཅིག་འཇུག་ནས་ཨ་ནི་ག་རེ་གང་ལྟར་བརྩོན་འགྲུས་རོ་བརྩོན་པ་དེ་ཨ་ནི་ག་རེ་བར་མ་ཆད་དུ་ཨ་ནི་ག་རེ་འོ་ད་དུ་འབྱུང་བ། འོ་བར་དུ་ཆོས་ལ་བརྩོན་པ་བསྐུལ་བའི་ཨ་ནི་རྐྱེན་བྱེད་ཡོང་གི་རེད། ཨ་ནི་ཐ་མ་གལ་ཆེ་བ་དེ་ཨ་ནི་ག་མཐར་འབྲས་བུ་རྫོགས་ཏེ་ཨ་ནི་ཆོས་མཐར་ཕྱིན་པའོ། ད་ནི་ག་རེ་མཐར་ཆོས་ལ་ཞུགས་ནས་ད་མཐར་གྱི་འབྲས་བུ་དེ་ཨ་ནི་ཆོས་པ་མཐར་ཕྱིན་པའོ། ད་དེ་འདྲ་གི་ཨ་ནི་ག་རེ་འཆི་བ་མི་རྟག་པ་བསྒོམ་པ་དེ་གི་ཡོང་གི་ཡོད་རེད། ད་འཆི་ཁ་ལ་མོ་ལ་ཡང་ཨ་ནི་དགའ་བཞིན་སྤྲོ་བཞིན་དུ་ཨ་ནི་འཆི་བའོ། ད་དེ་འདྲ་གི་ཕན་ཡོན་གསུང་གི་ཡོད་རེད། ད་འཆི་བ་དྲན་པའི་ཕན་ཡོན་དེ་ལ་ཕན་ཡོན་དྲུག་འོ་ད་དུ་གསུང་གི་ཡོད་རེད། ཨ་ཡ། འོ་ད་དེ་འཆི་བ་དྲན་པའི་ཕན་ཡོན་དྲུག་ནི་རེད་བ། འཆི་ཁ་དགའ་བཞིན་སྤྲོ་བཞིན་དུ་འཆི་བའི་ཕན་ཡོན་ཟེར་ཡ་དེ་ལ་ཨ་ནི་ག་རེ། འོ་ད་འཆི་བ་མི་རྟག་པ་དེ་ཡག་པོ་དྲན་སོང་ན་ཨ་ནི་ག་རེ་ཅིག་སོ་སོ་མི་ཚེ་འདི་ཚེ་རིང་པོ་ལ་ཆོས་གཤའ་མ་བྱས་ནས་རེད་བ། འོ་ཆོས་གཤའ་མ་བྱས་པའི་བློ་ཡི་བར་གདེང་ཡོད་པ་འདྲ་ཞིག་འོ་ད་ནི་ང་ཅིག་ད་ལྟ་ཕན་ལ་ཨ་ནི་ག་ཆོས་རྣམ་པར་དག་པ་ཡག་པོ་ཞིག་སྒྲུབ་རྒྱུ་བྱུང་བསམ་བསམ་གྱི་བློ་ཡི་གདེང་ཡོད་པ་ཅིག་ཡིན་སོང་ན་ཨ་ནི་ག་རེ་འཆི་ཁ་ལ་མོ་ལ་ཨ་ནི་བུ་ཕར་ཕྱིན་དུ་གྱུར་པ་ནང་བཞིན་ཟེར་ན་རེད་བ། བུ་དེ་ཨ་ནི་སོ་སོ་པ་ཕ་ནང་ལ་གཅིག་འགྲོ་བ་ན་ཨ་ནི་ག་རེ་དགའ་བཞིན་སྤྲོ་བཞིན་སྒོ་ནས་ནང་ལ་འགྲོ་གི་རེད་བ། འོ་ད་དེ་ནང་བཞིན་བུ་ཕར་ཕྱིན་དུ་འགྲོ་བ་ནང་བཞིན་ཡོང་གི་ཡོད་རེད། དཔེར་ན་ཨ་ནི་ཀློང་རྡོལ་བླ་མ་རིན་པོ་ཆེ་ཟེར་ཁོང་ཨ་ནི་ག་རེ་ང་ལ་མི་རྟག་པ་བྱུང་ན་མི་འཇིགས་ཟེར། འོ་སྔ་དྲོ་དགེ་སློང་རྒན་པོ་དེ་ད་ཞོགས་ཀས་ཨ་ནི་ག་རེ་དགེ་སློང་རྒན་གོག་ད་ལུས་པོ་དེ་ཨ་ནི་ཕྱི་དྲོ་ལྷ་ཡི་ལུས་སུ་བྱེད་ཀྱི་ཡིན་ཟེར། འོ་ད་གསུངས་པ་ནང་བཞིན་བྱས་ན་འོ་ད་དེ་འདྲ་ཡོང་གི་ཡོད་རེད་གང་ལྟར། འོ་ད་དེ་ནི་འཆི་བ་མི་རྟག་པ་དྲན་པ་ཡིན་ན་ཨ་ནི་ག་རེ་འོ་ད་དེ་གི་ཨ་ནི་ག་རེ་འཆི་ཁ་ལ་མོ་ལ་དགའ་བཞིན་སྤྲོ་བཞིན་དུ་འཆི་བ་འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ག་རེ་ད་གང་ལྟར་ཆོས་པ་རབ་འཆི་བ་ལ་བྲོད་ཞེས་འབྲིང་མི་འཚེར་ཐ་མ་མི་འགྱོད་པ་ཅིག་དགོས་ཀྱི་ཡོད་གསུངས་ལ་ན། འོ་ད་ཆོས་པ་རབ་ཅིག་ཡིན་ཟེར་ན་ད་འཆི་བ་ལ་ཨ་ནི་ག་རེ་བ་དགའ་བཞིན་སྤྲོ་བཞིན་དུ་འཆི་བ་བྲོད་ཟེར་དུས་ཙམ་པ་ལ་ད་དེ་དགའ་བཞིན་སྤྲོ་བཞིན་རེད་བ། འོ་ད་ཆོས་པ་རབ་འཆི་བ་ལ་དགའ་བཞིན་སྤྲོ་བཞིན་སྒོ་ནས་འཆི་བ། ཆོས་པ་འབྲིང་ཅིག་ཡིན་ཟེར་ན་ཨ་ནི་ག་རེ་ཅིག་གང་ལྟར་འཆི་བ་ལ་མི་འཚེར་བ། དེ་ནས་ཆོས་པ་ཐ་མ་ཅིག་ན་འོ་ད་ནི་ཤི་ན་འགྱོད་པ་མེད་བསམ་པ་འགྱོད་པ་མེད་པ་འོ་ད་དེ་འདྲ་ཅིག་ཨ་ནི་ཡོང་གི་ཡོད་རེད། གང་ལྟར་འོ་ད་འཆི་བ་དྲན་པ་ཡིན་ན་འོ་ད་དེ་འདྲ་གི་ཕན་ཡོང་གི་ཡོད་རེད། འོ་ཡ་ད་བར་དུ་ལས་འཆི་བ་མ་དྲན་པའི་ཉེས་དམིགས་དང་དྲན་པའི་ཕན་ཡོན་འོ་ད་མདོར་བསྡུས་ཙམ་ཞིག་ཏུ་བྱས་ནས་ད་ནི་ག་རེ། ད་ནི་ག་རེ་འཆི་བ། ག་རེ་འཆི་བ་མ་དྲན་པའི་ཉེས་དམིགས་དྲན་པའི་ཕན་ཡོན། ཨ་ནི་ག་རེ་གསུམ་པ། འཆི་བའི་རྣམ་པ་བསྒོམ་པ་ཟེར་ལབ་ན། འོ་ད་ནི་ག་རེ་འོ་ཡ་ད་འཆི་བ་མི་རྟག་པ་དངོས་གཞི་སྒོམ་པ་དེ་རེད་ཟེར་བ། ད་འཆི་བ་མི་རྟག་པ་དངོས་གཞི་སྒོམ་པ་དེ་ལ་ཡང་ཨ་ནི་ག་རེ། དུ་ཟེར་ས་བཅད་ན་གསུམ་བྱས་རོ། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་ལབ་ན། འོ་ད་དེ་གསུམ་གྱི་ཐོག་ནས་ཨ་ནི་འོ་ད་འཆི་བ་མི་རྟག་པ་དེ་སྒོམ་དགོས་ཡོད་རེད། ཨ་ཡ། ད་ས་བཅད་གསུམ་པའི་ནང་དང་པོ་ངེས་པར་འཆི་བ་བསམ་པ་ཟེར་ན། ངེས་པར་འཆི་བ་བསམ་པ་དེ་ལ་ཡང་རྒྱུ་མཚན་ནི་མ་ནི་རྒྱུ་མཚན་གསུམ་གྱི་ཐོག་ནས་རེད་བ། འོ་ད་ནི་ངེས་པར་འཆི་བ་བསམ་གཏོང་དགོས་རེད། དེ་ཡིན་དུས་ག་རེ་ད་རྒྱུ་མཚན་གསུམ་དེ། འཆི་བདག་ངེས་པར་འོང་ལ། དེ་ཡང་རྐྱེན་གྱིས་ལྡོག་ཏུ་མེད་པར་བསམ་པ་ཟེར། རེད་བ། འཆི་བདག་དེ་ཨ་ནི་ངེས་པར་འོང་དགོས་རེད། དེ་ཡང་ཨ་ནི་འཆི་བདག་འོང་བའི་ཉིན་མོ་དེ་ལ་ཨ་ནི་རྐྱེན་གང་གིས་ཀྱང་ཨ་ནི་ག་ལྡོག་ཏུ་ཡོད་མ་རེད་ཟེར་ལབ་ན། འོ་ད་དེ་འདྲ་གི་ཐོག་ནས་ངེས་པར་འཆི་བ་བསམ་དེ་འདྲ་དང་། དེ་ནས་ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པར་བསམ་ནས་ཐོག་ནས་ཨ་ནི་ག་རེ་ངེས་པར་འཆི་བ་བསམ་པ། ཚེ་ལ་ད་སོ་སོ་ལས་ཀྱིས་འཕངས་པའི་ཚེ་དེ་ལ་སྣོན་པ་རྒྱག་ནི་ཡོད་མ་རེད། ད་མ་ཚེ་མ་འབྲི་ཡག་དེ་ལ་ཨ་ནི་ག་རེ་སྐད་ཅིག་རེ་རེ་བཞིན་དུ་སེ་ཀན་རེ་རེ་བཞིན་དུ་ཨ་ནི་ག་རེ་འབྲི་བྱེད་དེ་ལ་བར་མ་ཆད་དུ་ཡོད་པ་སོང་ཙང་ཨ་ནི་ག་རེ་ངེས་པར་འཆི་གི་རེད་བསམ་པ་དེ་ནས་དང་། དེ་ནས་ག་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་བསམ་པ་ཟེར་ལབ་ན། འོ་ད་ངེས་པར་འཆི་བ་བསམ་པ་དེ་ལ་རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་ག་རེ་ངེས་པར་འཆི་བ་བསམ་པ་ཟེར་ལབ་ན། འོ་ད་ངེས་པར་འཆི་བ་དེ་སྒོམ་འོང་དུས་རྒྱུ་མཚན་གསུམ་གྱི་ཐོག་ནས་སྒོམ་དགོས་ཀྱི་རེད། ཐ་སྐད་ལ། ཨོ་ཡ། ད་བྱས་ཙང་དང་པོ་རེད་བ། ངེས་པར་འཆི་བ་བསམ་པ་དེ་ལ་རྒྱུ་མཚན་རེད་བ། འོ་ད་རྒྱུ་མཚན་གསུམ་གྱི་ནང་ད་འཆི་བདག་ངེས་པར་འོང་ལ། དེ་ཡང་རྐྱེན་གྱིས་ལྡོག་ཏུ་མེད་པར་བསམ་པ་ཟེར། ད་དེ་སྒོམ་འོང་དུས་ཙམ་པ་ལ་རེད་བ། ད་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་ད་རང་གི་སྤྱི་བོ་ལ་ཨ་ནི་དྲིན་ཅན་རྩ་བའི་བླ་མ་དེ་ཡར་གསལ་བཏབ་བཞིན་པའི་ངང་ནས་རེད་བ། འོ་བཏབ་བཞིན་པའི་ངང་ནས་ཨ་ནི་འདུག་ཟེར་བ། འོ་བདག་གིས་ཨ་ནི་ག་རེ་རྙེད་པར་དཀའ་ལ་དོན་ཆེ་བའི་དལ་འབྱོར་གྱི་རྟེན་ལན་གཅིག་ཐོབ་པ་འདི་ཨ་ནི་ག་རེ་རིང་དུ་མི་གནས་པར་ངེས་པར་དེ་ཨ་ནི་ག་རེ་འཇིག་འགྲོ་རེད། ངེས་པར་འཆི་འགྲོ་རེད། ངེས་པར་འཇིག་པར་འགྱུར་ཏེ། དེ་ནི་ག་རེ་ལུས་ཇི་འདྲ་ཞིག་གི་སྐྱེ་བ་བླངས་པ་ཡིན་ན་ཡང་ཨ་ནི་མཐར་འཆི་བ་ལས་མ་འདས་པ་རེད་ཟེར་ལབ་ན། འོ་ཡ་ད་འདི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་འདི་ཨ་ནི་ག་རེ་འོ་ད་འདི་འདྲའི་རྟེན་རྩ་ཆེན་པོ་ལན་གཅིག་ཐོབ་པ་འདི་ཡང་ཨ་ནི་ག་རེ་འོ་ད་རིང་པོ་ཨ་ནི་ག་རེ་རིང་དུ་མི་གནས་པ་ངེས་པར་དུ་འཆི་འགྲོ་རེད། ངེས་པར་འཇིག་འགྲོ་རེད་ཟེར་ག་ན། ངེས་པར་འཇིག་ཡག་ག་རེ་ཟེར་ན་ལུས་ག་འདྲ་ཅིག་ལེན་པ་ཡིན་ན་ཨ་ནི་མཐར་འོ་ད་ནི་ག་རེ་འཆི་བ་ལས་མ་འདས་པ་རེད་ཟེར་ལབ་ན། འོ་ཡ་དེ་ཡང་ཨ་ནི་ག་འདས་པའི་སངས་རྒྱས་འོ་ད་གྲངས་མེད་པ་ཅིག་བྱོན་ཡོད་རེད། དེ་ཚོ་ཐམས་ཅད་ཨ་ནི་ག་རེ་འོ་ཡ། འདས་པའི་སངས་རྒྱས་གྲངས་མེད་ཅིག་བྱོན་ནས་གདུལ་བྱ་མང་པོ་ཅིག་སྨིན་གྲོལ་གྱི་ལམ་ལ་འགོད། འོ་ད་འགོད་ཚར་བའི་རྗེས་ལ་ཨ་ནི་མཐར་མྱ་ངན་ལས་འདས་པའི་ཚུལ་བསྟན་བྱས་ནས་འོ་ད་དུ་གསུངས་ནི་རེད། འོ་ད་དེ་ཙམ་དུ་མ་ཟད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཁོང་ཡང་ཨ་ནི་ག་རེ་རྟག་འཛིན་ཅན་ཆོས་ལ་བསྐུལ་བ་ཞིག་ཏུ་ལས་ཨ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་དུ་ཡོད་རེད། འོ་ད་དེ་ཙམ་མ་ཟད་ཨ་ནི་ག་སངས་རྒྱས་མྱ་ངན་ལས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདའ་བའི་ཚེ་ཨ་ནི་ག་རེ་ཤཱ་རིའི་བུ་ལ་སོགས་པ་དགྲ་བཅོམ་པ་80000་དང་བཅས་པ་འོ་ད་དུ་སོང་དང་མོའུ་འགལ་གྱི་བུ་ལ་སོགས་པ་དགྲ་བཅོམ་པ་70000་དང་བཅས་པ། འོ་ད་སྐྱེ་དགུའི་བདག་མོ་ལ་སོགས་པ་ཨ་ནི་འོ་ཡ་ནི་ག་རེ། དགྲ་བཅོམ་པ་500། འོ་ད་དུ་སོང་ང་ཨ་ནི་སངས་རྒྱས་མྱ་ངན་ལས་འདས་པ་དང་མཉམ་དུ་ལས་ཨ་ནི་ག་རེ་སངས་རྒྱས་མྱ་ངན་ལས་འདས་པ་དེ་ལ་མ་བཟོད་ནས་ཨ་ནི་གང་དག་ཅིག་དགྲ་བཅོམ་པ་ཚོ་གི་ང་ཨ་ནི་ག་རེ་ཀྱི་ཚེ་ལ་རང་དབང་ཡོད་དུས་ཙམ་པ་ལས་ཨ་ནི་ག་རེ་སངས་རྒྱས་མྱ་ངན་ལས་འདས་པ་དང་མཉམ་དུ་ལས་འོ་ད་དུ་སུ་ཀྱང་མྱ་ངན་ལས་འདས་བྱས་ད་ལྟ་ལས་ད་གང་དག་འོ་ད་དུ་སུ་མིང་ཙམ་གྱིས་མ་གཏོགས་ལྷག་ཡོད་མ་རེད། མདོར་ན་དེ་ནི་ག་རེ། འཇིག་རྟེན་འདི་ལ་ཨ་ནི་ག་རེ་སྔོན་ཆད་སྐྱེས་ནས་ཨ་ནི་མ་ཤི་བར་ཨ་ནི་ག་རེ་མ་ཤི་བར་བསྡད་པའི་མི་གཅིག་ཀྱང་ཨ་ནི་ག་རེ་མཐོང་བ་དང་ཐོས་ཡ་ཡོད་མ་རེད། གང་ལྟར་འོ་ཡ། འཇིག་རྟེན་འདི་ན་རོ་སྔོན་ཆད་སྐྱེས་ནས་མ་ཤི་བར་ཨ་ནི་ག་རེ་འོ་ད་དུ་ལྷག་བསྡད་ཡོད་རེད་ཟེར་མི་གཅིག་ཀྱང་ཨ་ནི་ག་རེ་མཐོང་དུ་ཡོད་དུ་མ་གྱུར། གང་ལྟར་ཨ་ནི་ག་རེ་རྡོ་རྗེ་སྐུ་བརྙེས་པའི་སངས་རྒྱས་དེ་ཚོ་ཡང་ཨ་ནི་ག་རེ་སྐྱེ་འཆི་སྤངས་སངས་རྒྱས་རྣམས་དང་སྐྱེ་བ་དང་འཆི་བ་སྤངས་པའི་དགྲ་བཅོམ་པ་དེ་ཚོ་ཡང་མྱ་ངན་ལས་འདས་པའི་ཚུལ་བསྟན་མཛད་ཡོད་ན། དེ་ནི་ག་རེ་ད་ལྟ་ང་ཚོའི་གི་ལུས་འདི་རེད་བ་ཤ་དང་ཁྲག་དང་པགས་པ་རེད་བ་ཤ་ཁྲག་པགས་པས་གཡོགས་པའི་ལུས་འདི་ཨ་ནི་ག་རེ་འོ་ད་འཇིག་པར་འགྱུར་བ་ལ་ད་ག་ནི་བཤད་མི་དགོས་པ་རེད་བ་སྨོས་མི་དགོས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་རེ་ད་བདག་ལ་འཆི་བ་འཇིགས་མི་དགོས་སྙམ་པའི་གདེང་ཅི་ཡང་མེད་བཞིན་དུ་ད་ང་ཨ་ནི་ག་ཤི་བ་ལ་ཨ་ནི་ག་ཞེད་སྣང་མི་དགོས་སྙམ་པའི་ཨ་ནི་སེམས་ནི་གདེང་ཚོད་གང་ཡང་མེད་བཞིན་དུ་འོ་ད་དེ་ཤི་གི་རེད་སྙམ་པའི་དོགས་པ་ཙམ་ཡང་མི་ཡོང་བ་འདི་ཨ་ནི་ག་རེ་འོ་ཡ། དོགས་པ་ཙམ་ཡང་ཡིད་ལ་མི་འཆར་བ་འདི་ཨ་ནི་ག་རེ་རྟག་འཛིན་གྱི་འོ་ད་གདོན་གྱིས་བསླུས་ཏེ་འདུག་འོ་ད་རྟག་འཛིན་གྱི་གདོན་གྱིས་བསླུས་པ་ཨ་ནི་ག་རེ་བསླུས་ཏེ་འདུག་འོ་ད་འདི་མ་གཏོགས་ཅིག་གི་ཨ་ནི་ག་རེ་ད་ང་ཤི་མི་དགོས་པ་ག་ཡོད་རེད་ཟེར། ང་ངེས་པར་དུ་ཤི་དགོས་ཀྱི་རེད། ཡུལ་ག་འདྲ་ཅིག་ལ་ཕྱིན་པ་ཡིན་ན་འཆི་བས་མི་ཚུགས་པ་མི་སྲིད་རེད། འོ་ཡ། ཡུལ་ག་འདྲ་ཅིག་སྐྱེས་པ་ཡིན་ན་ཡང་འཆི་བས་མི་ཚུགས་པ་ཡོད་མ་རེད། དེ་ནས་ཨ་ནི་ག་འཆི་བའི་རྐྱེན་དེ་རེད་བ། འཆི་བ་ཁོ་སླེབས་ཚེ་ཨ་ནི་རྐྱེན་ག་འདྲ་ཅིག་གིས་ཕར་ལྡོག་པ་ཐབས་ཤེས་བྱས་པ་ཡིན་ན་ཨ་ནི་ག་འཆི་བ་དེ་ལ་ལྡོག་ཐུབ་ཀྱི་ཡོད་མ་རེད། གང་ལྟར་འོ་ད་དེ་གང་ལྟར་འཆི་བ་ཁོ་སླེབས་པའི་ཉིན་མོ་དེ་ལ་ཨ་ནི་འཆི་རྐྱེན་ཕར་ཅིག་ལྡོག་ཡག་གི་ཐབས་ཤེས་གང་ལྟར་ ག་འདྲ་ཅིག་བཏང་པ་ཡིན་ན་ཨ་ནི་ག་རེ་མི་འཆི་བ་དེ་འདྲ་བྱས་ཙང་མེད་དེ་རེད་ཟེར་བ། ད་དེ་འདྲ་ཡིན་དུས་རྐྱེན་གང་གིས་ཀྱང་ལྡོག་ཐུབ་ཀྱི་མ་རེད། ད་ག་མགྱོགས་པོ་རྒྱུགས་ནས་པ་ཅིག་འཆི་བ་དེ་ལ་ཕར་བྲོས་ནས་པ་ཅིག་མགྱོགས་པོ་རྒྱུགས་ནས་པ་ཅིག་བྲོས་ནས་ཐར་ས་ཡོད་མ་རེད་ཟེར་བ། མགྱོགས་པོས་བྲོས་སུ་མེད་པ། འོ་ཡ། དེ་ནི་ག་མགྱོགས་པ་རྒྱུགས་ནས་ཨ་ནི་ག་པ་ཅིག་འཆི་བ་དེ་ལ་ཐར་བ་ཅིག་ཡོད་ན། དྲང་སྲོང་མངོན་ཤེས་མངའ་བསྡད་མཁན་དང་རྫུ་འཕྲུལ་ཐོགས་བསྡད་མཁན་ཚོ་ཨ་ནི་ནམ་མཁའ་ལ་འགྲོ་ནས་ཨ་ནི་ག་འཆི་བ་ཐོབ་དུས་པ་ཚེ་མི་འཆི་བ་ཅིག་ཡོང་ཆོག་ཡོད་རེད་དེ། ཨ་ནི་ག་ར་མི་འཆི་བའི་ས་ཕྱོགས་ཅིག་ལ་ཕར་བུད་འགྲོ་ཆོག་ཡོད་རེད་དེ། འོ་ད་དེ་འདྲའི་བུད་ས་མེད་པ། དྲང་སྲོང་མངོན་ཤེས་མངའ་ཐོགས་བསྡད་མཁན་རྫུ་འཕྲུལ་གྱིས་ནམ་མཁའ་ལ་བགྲོད་ཐུབ་མཁན་དེ་ཚོ་ཡང་ཨ་ནི་ག་ར་འོ་ད་མགྱོགས་པོས་ཕར་བྲོས་པ་ཡིན་ན་ཡང་ཨ་ནི་ག་ར་མི་ཐར་བ། འོ་ད་མཐར་འཆི་དགོས་ཀྱི་ཡོད་རེད། དེ་ཙམ་མ་ཟད་ཨ་ནི་སྟོབས་གང་གིས་ཀྱང་ལྡོག་ཐུབ་ཀྱི་མ་རེད། སྟོབས་ཀྱིས་ཡང་ལྡོག་གི་མ་རེད། གང་འཆི་བ་སླེབས་པའི་ཉིན་མོ་དེ་ལ་སྟོབས་ཀྱིས་ཀྱང་ལྡོག་པ་ནུས་ཀྱི་མ་རེད། དེ་ནས་ག་རེ་ནོར་དང་ཨ་ནི་ག་རེ་སྨྲ་མཁས་པ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ། འོ་ད་དེ་ནས་ག་རེ་འཆི་བདག་ཁོ། འཆི་བ་ཁོ་ལྡོག་ཐུབ་ཀྱི་མ་རེད། དཔེར་ན་རོ་ནོར་དང་སྨྲ་མཁས་པ་དེ་འདྲའི་གི་ཐོག་ནས་འཆི་བ་ཁོ་ལྡོག་ཐུབ་ཀྱི་ཡོད་ན། ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལ་སྟོབས་དང་ནོར་དང་ཨ་ནི་བློན་པོ་རིག་པ་མཁས་པ། འོ་ད་བློན་པོ་ཚད་མེད་པ་དེ་འདྲ་ཡོད་རེད་དེ། འོ་ད་དེ་འདྲ་གི་ཨ་ནི་གང་གིས་ཀྱང་ཨ་ནི་ག་རེ་འོ་ད་དེ་ལྡོག་མི་ཐུབ་པ་ཨ་ནི་ག་རེ། འོ་ད་དེ་ནི་ག་རེ། འཁོར་ལོས་སྒྱུར་བའི་རྒྱལ་པོ་ཚོ་ཡང་ཨ་ནི་ག་རེ་མཐར་ཨ་ནི་ག་ན་འཆི་དགོས་ཀྱི་ཡོད་རེད། ད་དེ་ཙམ་མ་ཟད་སྔགས་དང་སྨན་གྱི་ཐོག་ནས་ཡང་ཨ་ནི་ག་རེ་འོ་ད་འཆི་བདག་སླེབས་པའི་ཉིན་མོ་དེ་ལ་སྔགས་དང་སྨན་གྱི་ཐོག་ནས་ཡང་ལྡོག་ཐུབ་ཀྱི་མ་རེད། གང་ལྟར་དུས་ལ་བབ་པའི་ཚེ། འོ་ཡ་དེ་ནི་ག་རེ་སྨན་པ་མཁས་པ་ག་འདྲ་མོ་ག་འདྲ་ཅིག་ཡིན་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སྨན་སྤྲད་བྱས་པ་ཡིན་ན་ཁོ་ད་ནད་དེ་ལ་སྐྱོབ་ཐུབ་ཀྱི་མ་རེད། གང་ལྟར་འོ་ད་འཆི་བདག་ཁོ་ལ་ཕར་ལྡོག་ཐུབ་ཀྱི་ཡོད་མ་རེད། ད་བར་སྔགས་ཕྱག་ན་རྡོ་རྗེ་གི་སྲུང་བ་དེ་འདྲ་བྱས་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་འཆི་མི་དགོས་པ་དེ་འདྲ་ཆགས་ཡོད་མ་རེད། ད་དེ་ཡིན་དུས་ག་རེ། འོ་ད་དེ་ནི་ག་རེ་འཆི་བ་ཁོ་སླེབས་པའི་ཉིན་མོ་དེ་ལ་རྐྱེན་ག་འདྲ་ཅིག་གི་ཐོག་ནས་ཡང་ཨ་ནི་ག་རེ་འཆི་བ་དེ་ལྡོག་མི་ཐུབ་པ། འོ་ད་དུས་སུ་འཆི་བ་ཡོང་དགོས་ཀྱི་ཡོད་རེད། ངེས་པར་འཆི་བ་བསམ་པ་ཟེར་ལ་ན་འོ་ད་དེ་འདྲ་ཐོག་ནས་བསམ་གཏོང་དགོས་ཀྱི་ཡོད་རེད། ཨ་ཡ། ཨ་ཡ་ད་དེ་ནི་ག་རེ། འོ་ད་དེ་འདྲ་ཡིན་དུས་ག་རེ་ད་ཤི་བའི་ཐ་མ་ལ་འཆི་བས་བསྡུས་པ་དེ་ཨ་ནི་ཆོས་ཉིད་རེད་ཟེར་བ། ཤི་བའི་ཐ་མ་ལ་འཆི་དགོས་ཀྱི་ཡོད་པ་དེ་ཨ་ནི་ག་རེ་འོ་ད་འཆི་བས་བསྡུས་པ་དེ་ཆོས་ཉིད་ཡིན་དུས་ད་དེ་ལས་སུ་གང་གིས་ཀྱང་ཨ་ནི་ག་རེ་འདའ་མི་ནུས་པ་འོ་ད་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་རེ་ད་དགེ་སྦྱོར་རྣམ་དག་ཅིག་བྱས་ཡོད་པ་ཡིན་ན་ད་སོ་སོ་རང་ཅིག་མ་ཤི་ཚུན་ཆད་ལ་ཨ་ནི་དགེ་སྦྱོར་རྣམ་དག་ཅིག་འོ་ར་དགེ་བ་ཡག་པོ་རྣམ་པར་དག་པ་ཅིག་བསྒྲུབས་ཡོད་ན་ཨ་ནི་ག་རེ་འཆི་བ་ཁོ་སླེབས་པ་ཡིན་ན་ཁོ་ཞེད་སྣང་ཞེ་དྲག་ཀྱང་དགོས་དགོས་མ་རེད། སྐྲག་མི་དགོས་དང་། རེད་དེ་ཡིན་ན་ཡང་ད་ང་ཚོས་ད་ལྟ་རེད་བ། སྔོན་ཆད་ཨ་ནི་ག་རེ་གཏན་གྱི་འདུན་མ་ཕར་བཞག་ཨ་ནི་སྐྱེ་བ་རྗེས་མ་ལ་བདེ་འགྲོར་སྐྱེ་འགྲོ་ཡག་གི་ཨ་ནི་ག་རེ་བདེ་འགྲོར་སྐྱེ་ཡག་གི་རྒྱུ་དགེ་རྩ་གཙང་མ་ཅིག་བྱས་པ་དེ་སོ་སོ་ནི་བསམ་བློ་ནང་ལ་དྲན་ཡ་མེད་པ་ཡིན་ན། འོ་ད་ནི་ག་སྐབས་འདི་འདྲ་ཅིག་ལ་ཤི་ཟིན་ན་ཨ་ནི་ག་ངན་སོང་མ་གཏོགས་ཨ་ནི་ག་འགྲོ་ས་མེད་པ་རེད་བ། ད་ངན་སོང་ལ་སྐྱེ་ཐག་ཆོད་དུ་འདུག་ད་དེ་འདི་ག་རེ། འོ་ད་ནམ་ཞིག་ཨ་ནི་ག་དབུགས་ཀྱི་རྒྱུ་བ་དེ་ཕར་དབུགས་ཕར་བཏང་སོང་ད་དབུགས་ཀྱི་རྒྱུ་བ་དེ་ཆད་ནས་ཨ་ནི་ག་ལུས་ཁོ་རང་རོ་ཆགས་ནི་རེད། ནམ་ཞིག་དེ་ལས་གཞན་པ་ཅིག་གི་རྗེས་སུ་འབྲང་། ལས་གཞན་པ་ཅིག་གི་རྗེས་སུ་འབྲང་ནི་རེད་བ། ད་ལས་ངན་པ་དེ་འདྲ་ཅིག་གི་རྗེས་སུ་འབྲང་ནས་ཨ་ནི། ད་མྱ་ངན་གྱི་ལམ་འཕྲང་འགྲིམ་པའི་ཚེ་ཨ་ནི་ག་རེ་འོ་ད་དེའི་ཉིན་མོ་ལ་ཨ་ནི། ཕན་པ་ངེས་བསྡད་མཁན་ཆོས་གཅིག་མ་གཏོགས་ཡོད་མ་རེད། ཆོས་གཅིག་པུ་རང་རེད་ཟེར། ཕན་ངེས་ཀྱི་ཆོས་གཅིག་འོ་ད་དེ་ཕན་ངེས་དེ་ཕན་ངེས་ཀྱི་དེ་ཆོས་གཅིག་པུ་རེད། དེ་ཡིན་ན་ག་རེ་ད་ཕན་ངེས་ཀྱི་ཆོས་གཅིག་རྣམ་པར་དག་པ་ཅིག་སྒྲུབ་ཀྱི་ཡིན་སྙམ་པའི་རོ། འོ་དེ་སྒྲུབ་ཀྱི་ཡིན་སྙམ་པའི་སོ་སོ་གི་ཅིག་སེམས་ནང་ལ་དམ་བཅའ་རེ་བྱས། ཨ་ནི་དེ་འདྲ་སྒྲུབ་ཐུབ་པ་དེ་ཨ་ནི་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལ། འོ་ནི་སྙིང་ཐག་པ་ནས་བླ་མ་ལ་གསོལ་འདེབས་བྱས་ནས་འོ་ད་འདུག་སེ་དགོངས་ནས་རེད་བ། གང་ལྟར་ངེས་པར་འཆི་བ་བསམ་པ་དེ་ལས་ཨ་ནི་ག་རེ་འོ་ཡ་ད་རྒྱུ་མཚན་དང་པོ། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་ལྡོག་ཏུ་མེད་པར་བསམ་པ་ཟེར་ལ་ན། འོ་ད་དེ་འདྲ་གི་ཐོག་ནས་ངེས་པར་འཆི་བ་བསམ་བྱས། ད་རྒྱུ་མཚན་དང་པོ་དེ་ཡི་ཐོག་ནས་ནི་ངེས་པར་འཆི་བ་བསམ་པའི་མཇུག་དེ་ལ་ཡང་ནི་ག་རེ་བཤད་ཚུལ་ལས་ཨ་ནི་ག་དྲིན་ཅན་རྩ་བའི་བླ་མ་དེ་ལ་གསོལ་བ་འདེབས་བྱས་ན་འོ་ད་འདུག་སེ་བྱས་ནས་སྒོམ་དགོས་རེད། ཨ་ཡ། ཨ་ཡ་ད་ནི་ག་རེ། ངེས་པར་འཆི་བ་བསམ་པ་དེ་ལ་རྒྱུ་མཚན་གསུམ་ཡི་ནང་ནས། འཆི་བདག་ངེས་པར་འོང་ལ་དེ་ཡང་རྐྱེན་གྱིས་ལྡོག་ཏུ་མེད་པར་བསམ་པ་ཟེར་དེ་འགྲེལ་བ་བྱས་ན། ད་ནི་རྒྱུ་མཚན་གཉིས་པ། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པར་བསམ་པ་ཟེར་ལ་ན། འོ་ཡ་ད་ཚེ་ལ་སྣོན་པ་སྣོན་མེད་བྱེད་ཡ་ནི་ཡོད་མ་རེད། ད་མ་ཚེ་མ་ཉུང་རུ་ཉུང་རུ་འགྲོ་བ་དེ་ལ་ཨ་ནི་ག་རེ་པས། སེ་ཀན་གཅིག་གི་ཡུན་ཚད་ལ་ཨ་ནི་ག་ཚེ་ཉུང་རུ་མ་འགྲོ་བ་ཞིག་བསྡད་ཀྱི་ཡོད་མ་རེད་ཟེར། འབྲི་བྱེད་དེ་བར་མ་ཆད་དུ་ཡོད་པ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་རྒྱུ་མཚན་གཉིས་པ། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པར་བསམ་པ་ཟེར་ལ་ན། འོ་ད་དེ་ཚོ་དེ་ཡི་ཐོག་ནས་ཡང་ངེས་པར་འཆི་བ་བསམ་པ་ཟེར་ལ་ན། ད་དཔེར་ན་རོ། ད་སོ་སོ་རང་གི་རོ་བདག་གི་ཚེ་འདི་ཕལ་ཆེར་འདི་ཟིན་པ། ད་དེ་ན་སོ་སོ་རང་ལ་འདུག་སེ་མ་བསམ་བློ་གཏོང་བ་ཡིན་ན། ད་ཁྱེད་དཔེར་ན་ད་ང་འདྲ་ཆ་བཞག་ན་ལོ་ད་40 49 50་ལས་འགྲོ་རོ། 50་ལས་དེ་ད་ཚེ་ཕལ་ཆེར་བ་དེ་འདི་ཟིན་པ་རེད། ད་ཕྱིན་ཆད་ཨ་ནི་ག་ཚེ་ལྷག་ཨ་ནི་ག་ཚོད་ཚོད་ཡོད་མེད་ཤེས་ཡ་ཡོད་མ་རེད། རོ་ཚེ་ལྷག་ཅི་ཙམ་ཡོད་མེད་ཤེས། ད་དེ་ནི་ག་རེ་ད་ལོ་70 80་ཨ་ནི་ག་རེ་འོ་ད་ཀྱི་ལོན་སོང་ན་ད་ཕལ་ཆེར་ད་ཁོ་མི་ཚེ་རྫོགས་འགྲོ་རེད་བསམ་ཞིག་རོ། འོ་ད་རིང་མཐའ་དེ་ལོ་70་80་ཟེར་རེད་བ། འོ་ད་དེ་འདྲ་ཞིག་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་ག་རེ། འོ་ཡ་དེ་ནི་ག་རེ། དེའི་བར་དུ་ལ་ད་ཚེ་མ་རྫོགས་དེ་ཨ་དེ་ནི་ཨ་ནི་ག་རེ་ཕལ་ཆེར་པ་དབུགས་རེ་རེ་གཏོང་རེ་བཞིན་དུ་ཨ་ནི་ག་རེ་རྫོགས་འགྲོ་ཡོད་རེད། དཔེར་ན་ཉིན་ཞག་གཅིག་ལ་རེད་བ། ཉིན་ཞག་གཅིག་གི་ཡུན་ལ་ཨ་ནི་པ་དབུགས་འབྱུང་རྔུབ་དེ་ཨ་ནི་ག་རེ་21600་རེད་བ། འོ་ཉིན་ཞག་གཅིག་ལ་དབུགས་འབྱུང་རྔུབ་དེ་ལ་21600་ཡོད་རེད། བྱས་ད་དེ་ཡིན་དུས་ད་དབུགས་རེད་བ། དབུགས་གཅིག་ཕར་གཏོང་ནས་ཨ་ནི་ག་རེ་འོ་ད་ཕར་བཏང་ཚུར་བཏང་བྱས་པ་རེད་ན་ཨ་ནི་ག་རེ་དབུགས་26599་བྱས། འོ་ད་དེ་མ་གཅིག་ཉུང་རུ་འགྲོ་ཡོད་རེད། འོ་ད་དེ་འདྲའི་མ་སོང་ནས་ཨ་ནི་དབུགས་རེ་རེ་བླངས་པ་དེ་ཙམ་པ་ལ་ཨ་ནི་ག་རེ་ཚེ་ཇེ་ཐུང་ཇེ་ཐུང་བྱས་ནས་འོ་ད་འདུག་ཟེར་ནས་ཨ་ནི་ག་རེ་མི་ཚེ་རྫོགས་འགྲོ་ཡོད་རེད། འོ་ཡ་ད་ག་ད་དབུགས་གཏོང་སྒོ་རེ་རེ་གི་ཐོག་ནས་ཨ་ནི་ག་རེ་ཀྱི་ཉིན་ཞག་རེ་རེ་སོང་ཞེས། ཉིན་ཞག་རེ་རེ་སོང་ནས་ཨ་ནི་ག་རེ་ཀྱི་ཉིན་ཞག་རེ་རེ་གི་ཐོག་ནས་ཟླ་བ་དེ་ཟད། ཟླ་བ་རེ་རེ་གི་ཐོག་ནས་ཨ་ནི་ག་རེ་འོ་ད་ཟླ་བ་12་ལ་ལོ་རྫོགས་ཞེས། ཨ་ད་ལོ་རེ་རེ་དེ་འདྲ་སོང་ཡོད་ད་ཨ་ནི་ག་རེ་ལོ་སྐོར་ལྔ་དྲུག་ཙམ་ནང་ལ་ཨ་ནི་སོ་སོ་མི་ཚེ་ཡོངས་སུ་རྫོགས་པ་དེ་ཨ་ནི་ག་རེ་འོ་ད་རྫོགས་ཞེས་ཨ་ནི་འཆི་བའི་དུས་སླེབས་རེ་རེད་ཞེས། ད་དེ་ཡིན་དུས་ག་རེ་གང་ལྟར་ཀྱང་ང་ཚོའི་གི་ཚེ་དེ་ལ་དང་པོ་ལས་ཀྱིས་འཕངས་འོང་དུས་ཙམ་པ་ལ་ཚེ་ཚད་ག་ཚོད་ཟེར་ན་ད་དེ་རེད་མ་གཏོགས་ཀྱི་དེ་གང་ལ་སྣོན་པ་བརྒྱབ་ན་ཆོད་ནི་ཡོད་མ་རེད། ད་དེ་ལ་མ་དེ་ཉུང་རུ་འགྲོ་བ་དེ་ནི་ག་རེ་དུས་ཚོད་གང་ལྟར་སྟོང་པ་ཅི་ཡང་མེད་པ་བྱས་ནས་ཨ་ནི་ག་རེ་ཉུང་རུ་འགྲོ་གི་ཡོད་རེད་ཟེར། ད་དེ་ཡིན་དུས་ག་རེ་ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ་སོང་ཙང་ཨ་ནི་ངེས་པར་དུ་འཆི་དགོས་རེད་ཟེར་ན། འོ་ད་དེ་འདྲའི་གི་ཇི་ལྟ་གི་ཐོག་ནས་ཨ་ནི་ག་རེ་ངེས་པར་འཆི་བ་བསམ་པ་ཟེར་ན། འོ་ད་དེ་ཚོ་དགོངས་དགོས་རེད། ད་འདི་ནི་ག་རེ་ངེས་པར་འཆི་བ་བསམ་པ་དེ་ལ་རྒྱུ་མཚན་གསུམ་གྱི་ནང་ནས། ད་འདི་ནི་ག་རྒྱུ་མཚན་དང་པོ་གཉིས་རུ་འགྲོ་ས་ཞེས་ར་བ། འཆི་བདག་ངེས་པར་འོང་ལ་དེ་ཡང་རྐྱེན་གྱིས་ལྡོག་ཏུ་མེད་པར་བསམ་པ་དང་། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པར་བསམ་པ་ཟེར་དེ་གཉིས་འགྲོ་ས་ཞེས། ད་འདི་ནི་ག་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་བསམ་པ་ཟེར་ལ་ན། འོ་ད་རྒྱུ་མཚན་གསུམ་པ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་བསམ་པ་ཟེར་ལ་ན། འོ་ཡ་ད་འདི་ནི་ག་རེ། ད་ང་ཚོའི་རེ་བ་དེ་གང་ལྟར་བར་གྱི་ཚེ་ཚད་འདྲ་ཞིག་ད་ལོ་70་80་། ད་གང་ལྟར་དེ་གང་ལྟར་སྙིགས་དུས་ཀྱི་ཚེ་ཚད་ལོ་100་ནས་བསམ་བློ་གཏོང་བ་ཡིན་ན་ཡང་ཨ་ནི་ག་རེ་འོ་ཡ་ད་དེ་ནི་མ་དེ་ནང་ལོགས་མ་ཐུག་སུ་ལོ་100་ནང་ལོགས་མ་དེ་ཆོས་བྱེད་ཡག་གི་དུས་ཚོད་ག་ཚོད་འདུག་སུ་མ་བསམ་བློ་གཏོང་ཡི་དོ། ཨ་ནི་ཆོས་བྱེད་ཡག་ཞེ་དྲག་ཡོད་མ་རེད། ཆོས་བྱེད་ཡག་དུས་ཚོད་རེད་བ། དཔེར་ན་དེ་ལོ་ཆུང་ཆུང་སྐབས་ལ་ནི་རྩ་ནས་ད་གང་ལྟར་རྩེད་མོ་དེ་ནི་མགོ་འཁོར་ནས་མ་གཏོགས་ཀྱི་ཆོས་ཁོ་རང་དྲན་རོགས་བྱེད་གི་མ་རེད་ཟེར་བ། ང་ཚོའི་ཕྲ་མའི་ཕྲུ་གུ་ཆུང་ཆུང་འདི་ག་ཚོ་ཨ་ནི་བྱིས་པའི་རོལ་རྩེད་ཁོ་ན་མ་གཏོགས་ཆོས་ཀྱི་འདུ་ཤེས་འོ་ད་ཙམ་ནས་ཅི་སླེབས་གི་མ་རེད། དེ་ཡིན་དུས་ག་ད་དེ་འདྲ་གི་ཐོག་ནས་ལོ་15་ཉེ་གི་སར་ཏོག་ཙམ་འགྲོ་ཡི་རེད། ད་དེ་ནས་ལོ་15་ཉེ་གི་རྗེས་ལ་ཨ་ནི་ག་རེ་ཅི་སོ་སོ་གི་རོ་གང་ད་ལྟོ་གོས་འོ་ད་ལྟོ་གོས་ཀྱི་དོན་དུ་ལ་ཨ་ནི་ག་རེ་འོ་ཡ་འོ་ད་ལྟོ་གོས་སྒྲུབ་རྒྱུ་གི་དོན་དུ་ལ་ད་ལྟོ་གོས་སྒྲུབ་རྒྱུ་དོན་དུ་དང་ཨ་ནི་ཉེ་འཁོར་སྐྱོང་བ་གི་ཆེད་དུ་ལ་ཨ་ནི་ག་རེ་ཉོ་ཚོང་བྱ་དང་དེ་ནས་ག་སློང་མོ་བྱ་དང་དེ་ནས་ག་རེ་འོ་ད་འགྲོ་འཆག་ཉལ་འདུག་ད་ག་ལས་ཀ་འདྲ་མི་འདྲ་མང་པོ་ཅིག་ཐོག་ནས་འོ་ད་དེ་ནས་ག་རེ་དགོས་མེད་ཀྱི་བྱ་ཡ་མང་པོ་ཅིག་ཐོག་ནས་ད་མི་ཚེ་མང་ཆེ་བ་དེ་ནས་རྫོགས་འགྲོ་རེད། དེ་ནས་ག་འགའ་རེ་ཨ་ནི་ག་ཅིག་ན་ཚ་དེ་འདྲ་དང་འོ་ད་ག་འགའ་རེ་དགྲ་གིས་ཨ་ནི་ག་གནོད་པ་དེ་འདྲ་བྱས་ནས་ཨ་ནི་ག་རེ་མི་འདོད་པའི་སྡུག་བསྔལ་མང་པོ་མྱོང་བ། འོ་ད་དེ་འདྲའི་ཐོག་ནས་རེ་འགའ་ལ་ཡང་དེ་ག་ནོར་རྫས་ཕྲན་བུ་ཅིག་རེད་བ། ད་རྒྱུ་ནོར་ཕྲན་བུ་ཅིག་ལག་ཏུ་ཐོབ་པ་དེ་ཨ་ནི་དགའ་སྤྲོ་ཆེན་པོའི་ངང་ནས་ཨ་ནི་ད་དུང་དེ་ཡང་ད་རྒྱུ་ནོར་དེ་ཡང་ཇེ་འཕེལ་དུ་གཏོང་བ་གི་གཏོང་རྩིས་བྱས་ནས་འོ་ད་དོན་མེད་ཀྱི་རྣམ་གཡེང་ཁོ་ན་གི་ཐོག་ནས་ཨ་ནི་མི་ཚེ་ཕལ་ཆེ་བ་དེ་ད་ག་ད་དུ་རྫོགས་འགྲོ་ཡོད་རེད། ད་ཚེ་ཡི་ལྷག་མ་དེ་ཨ་ནི་ག་དེ་གི་ད་ཚེ་ལྷག་མ་དེ་སོང་ཡང་ཨ་ནི་ཕྱེད་ཀ་མང་ཆེ་བ་དེ་ཨ་ནི་གཉིད་ཁུག་ནས་ཨ་ནི་དུ་རྫོགས་འགྲོ་ཡོད་རེད་ཞེས། ད་དེ་ཡིན་དུས་ག་རེ། འོ་ཡ་ད་རང་གཞན་ག་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་མི་ཕན་པའི་བྱ་བ་དུ་མ་ཅིག་གི་ཐོག་ནས་ཨ་ནི་ག་རེ་འོ་ད་དེ་ག་ནི་མི་ཚེ་མང་ཆེ་བ་དེ་འདྲ་རྫོགས་འགྲོ་ཡོད་རེད་ཞེས། ད་དེ་ཡིན་དུས་ག་རེ། ད་དངོས་གནས་དྲང་ནས་མ་ཐུག་སུ་ད་མི་ཚེ་གཅིག་ནང་ལོགས་མ་སོ་སོ་ཞིབ་འཇུག་རེ་བྱས་པ་ན་ཆོས་བྱེད་ཡག་གི་དུས་ཚོད་ཉུང་ཉུང་ཅིག་མ་གཏོགས་ཅིག་འོ་ད་འདི་ཡོད་མ་རེད་ཞེས། ད་དེ་ཡིན་དུས་ག་རེ། གསོན་པའི་ཚེ་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་བསམ་པ་ཟེར་ལབ་ན་འོ་ད་དུས་སུ་ཐོག་ནས་བསམ་བློ་གཏོང་དགོས་ས་རེད། འོ་ཡ། ད་ང་ཚོ་མི་མང་ཆེ་བ་ཅིག་ལ་རེད་བ། འོ་ད་བྱ་བཞག་གལ་ཆེ་བ་འདི་དང་འདི་བསྒྲུབས་ཟིན་པའི་རྗེས་ལ་རེད་བ། འོ་ད་བྱ་བཞག་གལ་ཆེ་བ་འོ་ད་འདི་དང་འདི་བསྒྲུབས། འོ་ད་འདི་བསྒྲུབས་ཚར་བའི་རྗེས་ལ་ཨ་ནི་ཆོས་ཡག་པོ་ཞིག་བྱེད་དགོས་སྙམ་པ་འོ་ད་ང་ཚོ་མི་མང་ཆེ་བ་ལ་དུས་སུ་ཡོད་རེད་དེ། ཡིན་ན་ཡང་ད་ཚེ་འདི་སྣང་གི་ཞེན་པ་དེ་མ་ཨ་ནི་ག་སོ་སོ་བ་བློས་མ་བཏང་ན། ང་ཚོ་འཇིག་རྟེན་གྱི་བྱ་བ་ག་ཚད་ཙམ་བསྒྲུབས་པ་ཡིན་ན་ཡང་ཨ་ནི་ག་རེ་ཇེ་མང་ཇེ་མང་དུ་འགྲོ་བསྡད་པ་མ་གཏོགས་ཅིག་གི་ཨ་ནི་ག་རེ་འོ་ད་འཇིག་རྟེན་གྱི་བྱ་བཞག་དེ་བསྒྲུབ་ཚར་ཡག་གི་དུས་ཚོད་ཙམ་དུ་ཡོད་མ་རེད། བསྒྲུབ་རེད་བ། བསྒྲུབས་ནས་ཨ་ནི་ག་ཟིན་པའི་དུས་ཙམ་དུ་ཡོད་མ་རེད་མི་སྲིད། འོ་ད་བྱ་བ་མང་པོ་རྩོམ་པ་ཡང་ཨ་ནི་ག་ཚེ་འདི་ཡི་བདེ་སྐྱིད་གཉེན་སུ་སོགས་ཀྱི་ཆེད་དུ་ཡིན། ད་ག་ལ་ལས་ཀ་མང་པོ་བྱེད་བསྡད་ཡག་དེ་ཚོ་ཨ་ནི་ཚེ་འདི་གི་ཨ་ནི་ག་རེ་ག་ད་བདེ་སྐྱིད་དང་འོ་ད་དེ་གཏམ་སྙན་གྲགས་སོགས་ཀྱི་ཆེད་དུ་ཆགས་བསྡད་ཡོད་རེད། ཡིན་མོད། ད་དེ་འདྲ་ཡིན་རེད་བ། བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཚོ་ཡང་ཨ་ནི་ང་སྔོན་གྱི་ལས་ཀྱིས་ཇི་ལྟར་འཕངས་པའི་ཚོད་ཙམ་མ་གཏོགས་འབད་རྩོལ་ཙམ་གྱིས་འགྲུབ་པ་དཀའ་ཟེར། འོ་ད་ནི་ཚེ་འདིའི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཐམས་ཅད་སྔོན་གྱི་ལས་ཀྱིས་ཨ་ནི་ག་རེ་འོ་ད་གང་ལྟར་ གི་འབྲས་བུ་ཆགས་དུས་ཙམ་པ་ལ་སྔོན་གྱི་ལས་ཀྱི་ག་ཚོད་ཙམ་གྱི་བཤད་ཡག་གི་ཚོད་ཙམ་གྱི་ཡོད་ན་མ་གཏོགས་ཅིག་ཨ་ནི་སོ་སོ་དཀའ་ལས་སྐྱིད་པོ་བྱས་ནས་འབད་བརྩོན་སྐྱིད་པོ་གི་ཐོག་ནས་དེ་འདྲ་འགྲོ་ཡག་དཀའ་ལས་ཁག་པོ་ཆགས་བསྡད་རེད། རེད་བ། ཚེ་འདིའི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་སྔོན་གྱི་ལས་ཀྱི་ཡག་དགོས་ཤེས། འོ་ད་དེ་ག་ལ་ཨ་ནི་ག་རེ་སོ་སོ་འབད་བརྩོན་བྱས་པ་འོ་ད་དེ་གཉིས་ཚོགས་ཡོང་དགོས་རེད་མ་གཏོགས་ཅིག་གི་དེ་ནི་ཚེ་འདིའི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཐམས་ཅད་སྔོན་གྱི་ལས་ཀྱི་འཕངས་པ་དེ་གི་ཡ་ཚོད་ལས་བརྒལ་ནས་ཨ་ནི་ག་ཚེ་འདི་འབད་བརྩོན་སྐྱིད་པོ་གི་ཐོག་ནས་འགྲོ་ཡག་དེ་དཀའ་ལས་ཁག་པོ་རེད། འོ་འགྲུབ་པ་དཀའ། ག་ཟེར་རོ། འོ་ད་དགེ་བའི་འབྲས་བུ་ཨ་ནི་ག་རེ་སྨིན་པའི་དུས་ལ་བབ་ནས་ཨ་ནི་ག་རེ་ཚེ་འདི་ཡི་ཕུན་ཚོགས་འོ་ན་ག་རེ་ཏི་སེ་བདེ་སྐྱིད་ཕུན་སུམ་ཚོགས་པ་རང་འདི་འདྲ་ཅུང་ཟད་ཅིག་འགྲུབ་པ་ཡིན་ན་ཡང་ཨ་ནི་ག་རེ་འཆི་བའི་ཚེ། འོ་ད་འཆི་བའི་ཚེ་མྱ་ངན་གྱི་ཨ་ནི་ད་སོ་སོ་ལ་མྱ་ངན་ལ་ཕར་ཅིག་གནོན་པའི་ཇི་སྙེད་སོང་ལ་མ་རེད་བ། འོ་མྱ་ངན་གྱི་ཁ་གནོན་ཙམ་ལས་ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་རེད་བ། གང་ལྟར་ཚེ་འདི་ཨ་ནི་ག་བདེ་སྐྱིད་ཕུན་སུམ་ཚོགས་པ་སོང་ཡང་ཨ་ནི་ག་འཆི་ཁ་ལ་མོ་ལས་ཨ་ནི་སོ་སོ་མྱ་ངན་ལ་ཕར་ཅིག་ཁ་གནོན་བྱས་པ་ཙམ་དེ་འོ་ད་དེ་འདྲ་ལ་ཆགས་འགྲོ་རེད་མ་གཏོགས་རྗེས་ཀྱི་ཨ་ནི་གང་ཡང་ཕན་ཐོགས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་ཚེ་འདི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཐམས་ཅད་སྨོན་ལམ་ཐུན་གཅིག་ནང་ཡི་གཉིད་ཁུག་ནས་ད་ག་ན་སྨོན་ལམ་ཚར་གཅིག་བཏང་ནས་གཉིད་སད་པ་དེ་ཙམ་པ་ལ་ཨ་ནི་ག་ཁོ་ཅིག་སྨོན་ལམ་དེ་གང་ནས་ཡལ་རུང་འདུག་འོ་ད་དེ་ནང་བཞིན་བྱས་ནས་རོ། ཚེ་འདིའི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཐམས་ཅད་སྨོན་ལམ་ཐུན་གཅིག་ནང་བཞིན་གྱི་འོ་ཡ་ད་གཉིད་སད་པའི་ཚེ་ཨ་ནི་དྲན་པའི་ཡུལ་དུ་གྱུར་པ་ནང་བཞིན་བྱས་ནས་འོ་ད་དེ་ནི་རེད་བསམ་ནས་རོ། འོ་ཡ་འགྱུར་བ་དང་འདྲ་ཞིང་ཟེར། འོ་ད་ཐེ་ཚོམ་མེད་པ་ཨ་ནི་ངེས་པ་དེ་ཤེས་འོང་གི་རེད། ད་འདི་སྣང་གི་གཡེང་བ་དེ་ཐམས་ཅད་ད་ཚེ་འདི་སྣང་གི་སྣང་ཤས་དེ་ཐམས་ཅད་པ་ད་ད་ནས་བཟུང་སྟེ་ཕར་བཀག་ནས་ཨ་ནི་ག་ཆོས་རྣམ་པར་དག་པ་ཞིག་སྒྲུབ་ཀྱི་ཡིན་སྙམ་པ་འོ་ད་དུ་ཟེར། དུ་ཟེར་གང་ལ་དམ་བཅའ་བྱས། འོ་ད་དགོངས་ནས་ཨ་ནི་ག་རེ་ད་ཡང་བླ་མ་ལ་གསོལ་བ་བཏབ་བྱས། སྤྱི་གཙུག་ཏུ་ཨ་ནི་ག་རེ་དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་བཏབ་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་བདུད་རྩི་འབེབས་སྦྱང་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སྒོམ་དགོས་ཡོད་རེད་ཟེར། གང་ལྟར་ངེས་པར་འཆི་བ་བསམ་པ་དེ་ལ་རྒྱུ་མཚན་གསུམ་གྱི་ཐོག་ནས་འོ་ད་དུ་སུ་སྒོམ་བྱས་ནས་ཨ་ནི་ཐ་མ་དེ་ལ་ཨ་ནི་གསོལ་འདེབས་རེ་རེ་བྱས་བྱས་བདུད་རྩི་འབེབས་སྦྱང་རེ་རེ་བྱས་བྱས་ནས་འོ་ད་དུ་སུ་སྒོམ་དགོས་ཡོད་ས་རེད། ཡ། ད་ནི་ད་གིན་ག་རེ་འཆི་བ་མི་རྟག་པ་དངོས་བསམ་པ་དེ་ལ་ཨ་ནི་ག་རེ། རྩ་བ་གསུམ་དང་རྒྱུ་མཚན་དགུ་ཟེར། ད་ངེས་པར་འཆི་བ་བསམ་པ་རྩ་བ་དང་པོ་ངེས་པར་འཆི་བ་བསམ་པ་དེ་གི་རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་ག་ངེས་པར་འཆི་བ་བསམ་པ་དེ་འགྲོ་ཚར་བྱས། ད་ནི་གཉིས་པ་ནམ་འཆི་ངེས་མེད་བསམ་པ་ཟེར། དེ་ལ་ཡང་ཨ་ནི་རྒྱུ་མཚན་གསུམ་གྱི་སྒོ་ནས་ཨ་ནི་ག་ནམ་འཆི་ངེས་མེད་བསམ་པ། འཛམ་བུའི་གླིང་པའི་ཚེ་ལ་ངེས་པ་མེད་པར་བསམ་པ་ཐོག་ནས་ཨ་ནི་ག་ནམ་འཆི་ངེས་མེད་བསམ་པ་དང་། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བ་འོ་ད་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ནམ་འཆི་ངེས་མེད་བསམ་པ་དེ་འདྲ་དང་། ང་ཚོ་གི་ད་ལུས་དེ་ཤིན་ཏུ་ཉམ་ཆུང་བ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ནམ་འཆི་ངེས་མེད་བསམ་པ་ཟེར་ལབ་ན་འོ་ད་དེ་ནམ་འཆི་ངེས་མེད་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་གྱི་ཐོག་ནས་བསམ་དགོས་ཀྱི་རེད། འོ་ཡ་ད་ནི་ག་རེ། ད་ངེས་པར་འཆི་བ་ཙམ་དུ་མ་ཟད་ནམ་འཆི་ལ་ངེས་པ་ཡོད་མ་རེད་ད་རོ། ནམ་འཆི་ལ་ངེས་པ་མེད་པའི་རྒྱུ་མཚན་དེ་ལ་ཨ་ནི་ག་འཛམ་བུའི་གླིང་པའི་ཚེ་ལ་ངེས་པ་མེད་པ་འོ་ད་དེ་འདྲ་གི་ཐོག་ནས་ནམ་འཆི་ངེས་མེད་རེད་ཟེར། ད་དེ་ལ་དཔེར་ན་རོ་ད་ང་ཚོའི་རོ། ད་ལྟ་ང་ཚོས་ལང་ཚོ་ཡོལ་ནས་རྒས་པའི་མཐར་སླེབས་པའི་ཚེ་ངེས་པར་འཆི་དགོས་ཀྱང་ད་ལྟ་ན་ཚོད་གཞོན་ཟེར། ད་ནི་ག་རེ་ཡ་རྒན་གོག་ཆགས་ནས་ཨ་ནི་ཡ་ལོ་70 80ཨ་ནི་ལོ་100སླེབས་ན་ཨ་ནི་ངེས་པར་དུ་ཤི་དགོས་ཀྱི་རེད་དེ། ད་ལྟ་ང་ཨ་ནི་ག་ལོ་ཆེན་པོ་དེ་འདྲ་མེད། ན་ཚོད་གཞོན་པ་ཡིན། ལུས་ལ་ནད་དེ་འདྲ་གང་ཡང་མེད། ཨ་ནི་མཐུན་རྐྱེན་ནི་འཛོམས་པོ་ཡོད། ཨ་ནི་དགྲ་ལ་སོགས་པ་དེ་འདྲ་གི་འཚེ་བ་གང་ཡང་མེད། འོ་དེ་ནི་ད་རེ་ཞིག་འཆི་གི་མ་རེད་སྙམ་པ་འོ་ད་དུ་ཟེར། གང་ལྟར་སྣང་སྟོང་ཡོང་གི་ཡོད་རེད་ཟེར། ང་ཚོ་ལ་རོ་རེ་ཞིག་འཆི་གི་མ་རེད་སྙམ་པ་ང་ཡོང་གི་ཡོད་རེད་དེ། ད་དེ་ལ་ཨ་ནི་ག་རེ་ངེས་པ་ཡོད་མ་རེད་ཟེར། གང་ལྟར་རོ་དེ་ཙམ་ལ་ངེས་པ་ཅང་ཡོད་མ་རེད། ལོ་ཆུང་ཆུང་ཡིན་ལབ་ན་ཡང་ཨ་ནི་ག་རེ་འོ་ད་མི་འཆི་ཡི་ངེས་པ་ཡོད་མ་རེད། ད་ལྟ་ནད་མེད་པ་ཨ་ནི་ཐང་ཐང་ཡིན། ད་ལྟ་ཤི་གི་མ་རེད་ཟེར། དེ་ལས་ཨ་ནི་ག་ངེས་པ་ཡོད་མ་རེད། མཐུན་རྐྱེན་འཛོམས་པོ་ཡིན་ལབ་པ་ཡིན་ན་ཨ་ད་ལྟ་མི་འཆི་ཡི་ངེས་པ་ཡོད་མ་རེད། དགྲ་ལ་སོགས་པ་དེ་འདྲ་གི་འཚེ་བ་མེད་པ་འོ་ད་དེ་ཡི་རྒྱུ་མཚན་གྱི་ཐོག་ནས་ད་ལྟ་ཤི་གི་མ་རེད་བསམ་པ་དེ་ལ་ཡང་ངེས་པ་ཡོད་མ་རེད་ཟེར་རོ། འོ་ད་སེམས་ཅན་རྣམས་ལས་བསགས་ཚུལ་མི་འདྲ་ཡི་ཐོག་ནས་ཨ་ནི་འགའ་ཞིག་ཨ་ནི་ག་རེ་ཀྱི་ལོ་ཆུང་ཆུང་མ་ཡི་མངལ་དུ་ནས་ཤི་འགྲོ་བ་དེ་འདྲ། ཨ་ནི་འགའ་ཞིག་ཡང་ཨ་མ་གི་མངལ་ནས་མར་བཙས་མ་ཐག་ནས་ཤི་འགྲོ་བ་དེ་འདྲ། ཨ་ནི་འགའ་ཞིག་ཡང་བོད་ཀྱི་པ་ཅིག་རྐང་པ་སྤོ་མི་ཐུབ་པ་ཅིག་མར་སྒུར་སྒུར་བྱས་ནས་ནུ་གི་ཡོད་པ་འོ་ནུ་ཐུབ་ཙམ་ནས་ཤི་འགྲོ་བ་དེ་འདྲ་དང་། ཨ་ནི་གཞན་དག་འགའ་ཞིག་པ་ཅིག་རྒྱུག་ཐུབ་ཚོད་དང་དེ་འདྲ་ཤི་འགྲོ་བ་དེ་འདྲ་དང་། ད་འགའ་ཞིག་གཞོན་ནུའི་དུས་ནས་ཤི་འགྲོ་བ་དང་། འགའ་ཞིག་ཡང་དར་ལ་བབས་ནས་ཤི་འགྲོ་བ། འོ་ད་དེ་ཚོ་ང་ཚོས་མངོན་སུམ་དུ་མཐོང་དུ་ཡང་འདུག་བ། དེ་ཡིན་དུས་ག་རེ་ད་ལྟ་ང་ཚོས་ཀྱི་ད་ལྟ་ང་ལོ་ཆེན་པོ་ཞེ་དྲག་མེད། ན་ཚོད་ཆུང་ཆུང་ཡིན། ཨ་ནི་ཤི་གི་མ་རེད་བསམ་པ་དེ་གི་ཐོག་ནས་ཨ་ནི་ག་རེ་མི་འཆི་ཡི་ངེས་པ་ཡོད་མ་རེད་བསམ་ནས་རོ། འོ་ཡ་ད་ན་ང་ཚོས་ག་རེ་མཐར་ཡང་རྒན་གོག་ཆགས་ནས་ཤི་དུ་ཤི་གི་རེད་བསམ་གི་ཡིན་ན་ད་ལྟ་ང་ལོ་ཆུང་ཡིན་ཤི་གི་མ་རེད་བསམ་གི་ཡོད་རོ། འོ་ལོ་ཆུང་ཆུང་ཡིན་པའི་རྒྱུ་མཚན་གྱི་ཐོག་ནས་མི་འཆི་ཡི་ངེས་པ་གང་ཡོད་མ་རེད་ཟེར་ལབ་ན་འོ་ད་དེ་འདྲ་བསམ་གཏོང་གི་ཡོད་རེད། འོ་ཡ། བྱས་ཙང་ད་ནམ་འཆི་ངེས་མེད་བསམ་པ་དེ་ལ་རྒྱུ་མཚན་གསུམ་གྱི་ནང་ནས་ཨ་ནི་ག་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དེ་ཡི་ཐོག་ནས་ཨ་ནི་ག་རེ་ནམ་འཆི་ངེས་མེད་བསམ་པ་ཟེར་ལབ་ནི་རེད་བ། འོ་ཡ་ད་གང་ལྟར་ཀྱང་ ཨ་ནི་སེམས་ཅན་སོ་སོ་གི་ལས་བསགས་ཚུལ་མི་འདྲ་ཡོད་དབང་གིས་ཨ་ནི་ག་རེ་ཚེ་རིང་ཐུང་ཅི་རིགས་ཡོད་དེ་རེད་ཟེར་བ། འོ་ད་དེ་འདྲ་གི་ཐོག་ནས་ད་ང་ལོ་གཞོན་གཞོན་ཡིན། ད་ལྟ་ཤི་གི་མ་རེད་བསམ་པ་དེ་འདྲ་དང་། འོ་ད་ད་ལྟ་ང་ལ་ལུས་ལ་ན་ཚ་ག་གེ་མེད། ཨ་ནི་དེ་འདྲ་ཤི་གི་མ་རེད་སྙམ་པ་དེ་འདྲ་དང་། མཐུན་རྐྱེན་འཛོམས་པོ་ཡིན། ད་ལྟ་ཤི་གི་མ་རེད་སྙམ་པ་དེ་འདྲ་དང་། དགྲ་ཡི་འཚེ་བ་དེ་འདྲ་ག་གེ་མེད། ད་ལྟ་ཤི་གི་མ་རེད་སྙམ་པ། འོ་དེ་སོང་གི་ང་ཡང་ཨ་ནི་ག་དེ་སོང་ལས་ཨ་ནི་ག་རེ་འོ་ཡ་རྒྱུ་མཚན་ཡང་དག་པ་གང་ཡང་ཡོད་མ་རེད། ནད་མེད་པ་ཤི་འགྲོ་བ་དེ་འདྲ་མང་པོ་ཡོང་གི་ཡོད་རེད། མཐུན་རྐྱེན་འཛོམས་པོ་ཤི་འགྲོ་བ་དེ་འདྲ་མང་པོ་ཡོང་གི་རེད། དགྲ་ཡི་འཚེ་བ་མེད་པ་ཐོག་ནས་ཤི་འགྲོ་བ་དེ་འདྲ་མང་པོ་ཡོང་གི་ཡོད་རེད། ཞེ་ད་དེ་ཡིན་དུས་ག་རེ། འོ་ཡ། ནམ་འཆི་ལ་ངེས་པ་ཁྱོན་ནས་ཡོད་མ་རེད་ཟེར་ལབ་ན། འོ་ད་དེ་འདྲ་གི་རྒྱུ་མཚན་དེ་འདྲ་གི་ཐོག་ནས་ཨ་ནི་ག་ནམ་འཆི་ངེས་མེད་བསམ་པ་ཟེར་ལབ་ན་རེད་བ། འོ་ད་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་དེ་ཡི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ནམ་འཆི་ངེས་མེད་བསམ་པ་ཟེར་ལབ་ན། འོ་ད་དེ་ཚོ་དགོངས་དགོས་ས་རེད། འོ་ཡ། ད་ནི་ག་རྒྱུ་མཚན་གཉིས་པ། ནམ་འཆི་ངེས་མེད་བསམ་པ་དེ་ལ་རྒྱུ་མཚན་གསུམ་ཡོད་པའི་ནང་རྒྱུ་མཚན་གཉིས་པ། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བའོ། ད་དེ་འདྲ་གི་ཐོག་ནས་ཨ་ནི་ནམ་འཆི་ལ་ངེས་པ་ཡོད་མ་རེད་ཟེར་ལབ་ན། འོ་ད་འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བ། འོ་ད་རྒྱུ་མཚན་དེ་ཡི་ཐོག་ནས་ཨ་ནི་ག་ནམ་འཆི་ངེས་མེད་བསམ་དགོས་ཡོད་རེད། ད་ནི་འཆི་རྐྱེན་ནི་ཤིན་ཏུ་མང་པོ་རེད་གསུང་གི་ཡོད་རེད། ད་གང་ལྟར་ང་ཚོས་རེད་བ། ད་རང་ཅག་ན་ཨ་ནི་ག་ཕྱི་ནང་གི་འཆི་རྐྱེན། འོ་ད་ཕྱི་ཡི་འཆི་རྐྱེན་དང་ནང་གི་འཆི་རྐྱེན་དཔེ་དེ་ད་གང་ལྟར་སྣ་ཚོགས་པ་ཨ་ནི་ག་ད་འོ་ད་དུས་སུ་ཡོད་དེ་རེད་ཟེར་བ། འཇིག་རྟེན་འདི་སེམས་ཅན་འགའ་ཞིག་ཨ་ནི་ག་རེ་ཕ་རོལ་དགྲ་གི་ཨ་ནི་དུག་དང་མཚོན་དེ་འདྲ་གི་ཐོག་ནས་ཨ་ནི་ག་བསད་འགྲོ་བ་དེ་འདྲ་དང་། འོ་ཡ། དེ་ནས་འགའ་ཞིག་ཡང་རྒྱལ་པོའི་གི་ཆད་པ་གི་ཐོག་ནས་ཨ་ནི་ག་ཤི་འགྲོ་བ་དེ་འདྲ་དང་། འགའ་ཞིག་ཡང་ཨ་ནི་ག་རྐུན་མ་དང་ཇག་པ་དེ་འདྲ་གི་ཨ་ནི་ནོར་རྫས་འཕྲོག་པ་གི་ཆེད་དུ་བསད་པ་དེ་འདྲ་དང་། འོ་ད་འགའ་ཞིག་ཡང་རིག་སྔགས་མཁན་དེ་ཚོ་གི་ཨ་ནི་ག་ནུས་པ། འོ་ད་ནུས་པ་མིན་པ་སོགས་ཀྱི་ཐོག་ནས་ཨ་ནི་ག་རེ་འཆི་བའི་རྐྱེན་བྱས་ན་དེ་འདྲ་བ་དང་། དེ་འདྲ་ཡོད་རེད་བ། སྔགས་ཀྱི་ཨ་ནི་མཐུ་གཏོང་བ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་གི་ཐོག་ནས་འཆི་འགྲོ་བ་ཡོད་རེད་ཟེར། འོ་ད་དེ་ནི་ག་རེ། འགའ་ཞིག་དེ་ནི་ག་རེ། འོ་ཡ། འོ་ད་ན་ཚ་རིགས་འདྲ་མི་འདྲ་རེད་བ། གང་ལྟར་འོ་ད་ན་ཚ་རིགས་འདྲ་མི་འདྲ་དེ་འདྲ་གི་ཐོག་ནས་ཤི་འགྲོ་བ་དེ་འདྲ་དང་། འོ་ཡ། ད་འགའ་ཞིག་ཨ་ནི་ག་རེ་ཕྱི་ཡི་འབྱུང་བ་ཆུ་གི་གནོད་པ་གི་ཐོག་ནས་ཤི་འགྲོ་བ་དེ་འདྲ་དང་། འགའ་ཞིག་རླུང་གི་གནོད་པ་གི་ཐོག་ནས་ཤི་འགྲོ་བ་དང་། འོ་ད་གང་ལྟར་ཀྱང་ཨ་ནི་ག་རེ་འོ་ད་ཕྱི་ཡི་རྐྱེན་དེ་ལ་ཕྱི་ནང་གི་རྐྱེན་གང་ལྟར་རུ་འཛིན་ནས་གང་ལྟར་གྲངས་མེད་པ་ཅིག་ཡོད་དེ་རེད་ཟེར། འོ་ད་དེ་འདྲ་ཡིན་པ་སོང་ན་འཆི་རྐྱེན་ཤིན་ཏུ་མང་ཞིང་ཨ་ནི་གསོན་པའི་རྐྱེན་ནི་ཉུང་ཉུང་ཅིག་འོ་ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་ག་རེ། ག་དུས་ཤི་ག་དུས་མི་ཤི་ཧ་གོ་བ་ཡོད་མ་རེད། ནམ་འཆི་ལ་ངེས་པ་ཡོད་མ་རེད་ཟེར་ལབ་ན། འོ་ད་དེ་འདྲ་གི་དོན་བསམ་གཏོང་དགོས་རེད། འོ་ད་བྱས་ཙང་ང་རང་ཚོས་འོ་ཡ་ད་ལོ་70 80 སྡོད་ཡག་གི་འོ་ད་རྩིས་བྱས་ནས་ནི་ཟས་དང་གོས་དང་ནོར་རྫས། ཨ་ནི་ཁང་པ་ཁང་ཆེན། ཨ་ནི་ག་རེ་འོ་ཡ་དེ་ནི་འོ་ཡོན་བདག་ལ་སོགས་པ་ཨ་ནི་འཁོར་གཡོག་འོ་ད་དེ་འདྲ་མང་པོ་ཅིག་འཚོ་སྒྲུབ་བྱེད་ཀྱི་ཡོད་རེད་དེ། འོ་ད་དེ་ནི་ག་རེ། དེ་ཚོ་གང་ག་ཡང་ཨ་ནི་ག་རེ་སོ་སོ་ཡུན་རིང་དུ་འཚོ་བ་གི་ཆ་རྐྱེན་ཡིན་སྙམ་པ་མ་གཏོགས་ཅིག་གི་ཨ་ནི་འཆི་བའི་རྐྱེན་དུ་འགྱུར་བ་གི་སེམས་ནང་དོགས་པ་ཙམ་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ད་ནི་ག་རེ། འོ་ད་ཟས་དེ་ཚོ་ཨ་ནི་ག་རེ་གང་ལྟར་གསོན་པའི་ཆ་རྐྱེན་ཟས་དེ་ཚོ་ཨ་ནི་ག་རེ་མ་ཞུ་བ་བྱས་ནས་ཨ་ནི་ནད་བྱས་ནས་འཆི་བ་དེ་འདྲ་དང་། གོས་དང་ནོར་གྱི་ཆེད་དུ་ལ་ཨ་ནི་རྐུན་མ་དང་ཇག་པ་ལ་སོགས་པ་དེ་འདྲ་གིས་གསོད་ནས་ཨ་ནི་ཤི་འགྲོ་བ་དེ་འདྲ་དང་། འོ་ད་གསོན་རྐྱེན་གང་ག་ཡང་ད་དེ་ཤི་རྐྱེན་འགྲོ་གི་ཡོད་རེད་ཟེར། གང་ལྟར་གསོན་པའི་རྐྱེན་དེ་ཚོ་ཡང་ཤི་རྐྱེན་འགྲོ་བ་ཡོད་དེ་རེད། འོ་ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་ག་རེ་འཆི་རྐྱེན་ནི་ཤིན་ཏུ་མང་པོ་བྱས། གསོན་པའི་རྐྱེན་ཉུང་ཉུང་བྱས། གསོན་པའི་རྐྱེན་ཉུང་ཉུང་ཡོད་པ་དེ་ཚོ་ཡང་འཆི་བའི་རྐྱེན་ལ་འགྲོ་འོ་དུས་ཨ་ནི་ག་རེ་འོ་ད་ནི་ག་རེ་ནམ་འཆི་ལ་ངེས་པ་ཡོད་མ་རེད་ཟེར་ལབ་ན། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ནམ་འཆི་ངེས་མེད་བསམ་པ་ཟེར་ལབ་ན། འོ་ད་དེ་དགོས་ས་རེད། འོ་ཡ་ད་ནི་ག་རེ་ནམ་འཆི་ངེས་མེད་བསམ་པ་དེ་གི་རྒྱུ་མཚན་གསུམ་གྱི་ནང་ནས། ད་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པར་བསམ་པ་དེ་ཡི་ཐོག་ནས་ཨ་ནི་ནམ་འཆི་ངེས་མེད་བསམ་པ་དང་། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཤིན་ཏུ་ཉུང་བ། འོ་ད་དེ་འདྲ་གི་ཐོག་ནས་ནམ་འཆི་ངེས་མེད་བསམ་པ་དང་། ད་དེ་ནས་རྒྱུ་མཚན་གསུམ་པ། ལུས་ཤིན་ཏུ་ཉམ་ཆུང་བའི་ནམ་འཆི་ངེས་མེད་བསམ་པ་ཟེར། ད་ང་ཚོ་གི་ལུས་དེ་དཔེ་ཤིན་ཏུ་ཉམ་ཆུང་ཆུང་ཡིན་པ་སོང་ཙང་ཨ་ནི་ག་རེ་ནམ་འཆི་ལ་ངེས་པ་ཡོད་མ་རེད་ཟེར་ན། ང་ཚོ་གི་ལུས་ལ་ཚེར་མ་ཟུག་པ་ལྟ་བུ་གནོད་པ་ཆུང་ཆུང་ཅིག་གི་ཐོག་ནས་ཡང་འོ་ད་དེ་ནས་གི་གནོད་པ་ཆུང་ཆུང་དེ་གི་མི་བཟོད་པ་ཐོག་ནས་ཤི་འགྲོ་བ་དེ་འདྲ་མང་པོ་ཡོང་གི་ཡོད་རེད་ཟེར། ད་དེ་ཡིན་དུས་ག་རེ་ལུས་དེ་ལ་ཕར་ཅིག་རེག་ཆོག་ཆོག་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ག་འདི་ལུས་དེ་དཔེ་ཤིན་ཏུ་ཉམ་ཆུང་བ་སོང་ཙང་ཨ་ནི་ག་རེ་འོ་ད་ནམ་འཆི་ལ་ངེས་པ་ཡོད་མ་རེད་ཟེར་ལབ་ན། འོ་ད་དེ་འདྲ་གི་ཐོག་ནས་ལུས་ཤིན་ཏུ་ཉམ་ཆུང་བའི་ཐོག་ནས་ཨ་ནི་ག་ནམ་འཆི་ངེས་མེད་བསམ་པ་ཟེར་ལབ་ན། འོ་ད་དེ་རེད། འོ་ཡ། འོ་ད་དེ་བར་དུ་ལས་ཨ་ནི་ངེས་པ་འཆི་བ་དང་ནམ་འཆི་ངེས་མེད་བསམ་པ་ཟེར་ལབ་ན། ད་ངེས་པ་འཆི་བ་དེ་རྒྱུ་མཚན་གསུམ་གྱི་ཐོག་ནས་བསམ་བློ་བཏང་། ནམ་འཆི་ངེས་མེད་དེ་ཡང་རྒྱུ་མཚན་གསུམ་གྱི་ཐོག་ནས་བསམ་བློ་བཏང་བྱས། ད་ངེས་པ་འཆི་བ་དང་ནམ་འཆི་ངེས་མེད། འོ་ད་དེ་འདྲ་བསམ་བློ་བཏང་ན་ཨ་ནི་འཆི་བའི་ཚེ། འོ་ད་ངེས་པ་འཆི་བ་དང་ནམ་འཆི་ལ་ངེས་པ་མེད། འོ་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་འཆི་བའི་ཉིན་མོ་དེ་ཨ་ནི་ག་རེ་འོ་ད་ཆོས་མ་གཏོགས་ཨ་ནི་གཞན་གང་གིས་ཀྱང་རང་ལ་ཕན་པ་ཡོད་མ་རེད་ཟེར་ལབ་ན། འོ་ད་དེ་ལ་ཡང་རྒྱུ་མཚན་གསུམ། ནོར་གྱིས་མི་ཕན་པ་དང་། གཉེན་བཤེས་ཀྱིས་མི་ཕན་པ་དང་། ལུས་ཀྱིས་ཀྱང་མི་ཕན་པ་ཟེར་ལབ་ན་རོ། འོ་ཡ་ད་ནི་ག་རེ། ད་མ་ཤི་ཚུན་ཆད་ལ་ཨ་ནི་སོ་སོ་བསགས་ཡོད་དང་རྒྱུ་ནོར་ག་འདྲ་ཅིག་ཡིན་པ་ཡིན་ན་ད་ཤི་བའི་ཉིན་མོ་དེར་ད་ཁོ་ཁྱེར་ནས་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ག་རེ་འོ་ད་ནོར་གྱིས་ཡང་ཕན་པ་ཡོད་མ་རེད། ད་ ད་ནི་ག་རེ་ཚེ་འདི་གི་ཨ་ནི་ག་རེ་གཉེན་བཤེས་ལ་སོགས་པ་འོ་ད་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ནི་ག་རེ་འོ་ཡ་ད་ཤི་ཡི་ཉིན་མོ་དེ་ལ་དེ་སོང་གཅིག་ཀྱང་མཉམ་དུ་ཁྲིད་ཡ་ཡོད་མ་རེད། དེ་ཡིན་ན་གཉེན་བཤེས་ཀྱིས་མི་ཕན་པ་ཟེར། འོ་ད་དེ་ནོར་དང་གཉེན་བཤེས་ཀྱིས་མི་ཕན་པ་ཙམ་དུ་མ་ཟད་ཨ་ནི་སོ་སོ་ལུས་དེ་ཡང་ཅིག་སྐྱེ་བ་ལེན་འོང་དུས་ཙམ་པ་ལྷན་མཉམ་དུ་ཡོད་བསྡད་མཁན་གྱི་ལུས་དེ་ཡང་ཨ་ནི་ག་རེ་མཐར་ཤི་ཡི་ཉིན་མོ་དེ་ཨ་ནི་ག་རེ་འོ་ད་ལུས་དེ་ཡང་ཨ་ནི་ག་རེ་གཡུག་ནས་རྣམ་ཤེས་གཅིག་པུ་ཅིག་ཨ་ནི་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱར་འགྲོ་ཡོད་རེད་ཟེར་ཡ་དེ་ཡིན་དུས་ག་རེ་ལུས་ཀྱིས་ཀྱང་མི་ཕན་པ་བསམ་པ་ཟེར་ལབ་ན་འོ་ད་དེ་ཡི་ཚེ་གང་ལྟར་ཤི་ཡི་ཉིན་མོ་ལ་ཨ་ནི་ཕན་ཡ་གཅིག་པུ་དེ་ལ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་རེད་བ། ནོར་ཡོད་ན་མི་ཕན། རྒྱུ་ནོར་གྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ། ཐ་ན་ཨ་ནི་ག་རེ་འོ་ད་སོ་སོ་ལུས་དེ་དང་ལྷན་ཅིག་སྐྱེས་པའི་ལུས་དེ་ཡང་ཨ་ནི་ག་རེ་མི་ཕན་པ་འོ་ད་དེ་ཡང་འདོར་དགོས་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་ཤི་ཡི་ཉིན་མོ་དེ་ལ་ཕན་པའི་ཆོས་མ་གཏོགས་ཡོད་མ་རེད་བསམ་ན་འོ་ད་དེ་འདྲ་གི་ཐོག་ནས་འོ་ད་རྒྱུ་མཚན་དེ་གསུམ་གྱི་ཐོག་ནས་ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་ལབ་ན་འོ་ད་དེ་དགོངས་དགོས་ས་རེད། ཡ། ད་ནི་ད་ཁྱེད་རང་ཚོ་གི་ད་ན་བདེ་ལམ་དེ་སྲིད་ད་རོ་འོ་ཡ་ད་བདེ་ལམ་ནང་ལོགས་འོ་ཡ་ད་ན་ངའི་དུས་སེ། མི་རྟག་པ་དེ་ལ་རྩ་བ་གསུམ་དང་རྒྱུ་མཚན་དགུ་ཡི་སྒོ་ནས་ཨ་ནི་ག་རེ་མ་དང་ཁྱབ་པ་མི་རྟག་པ་སྒོམ་དགོས་རེད་ཟེར། ད་ན་དེ་བདེ་ལམ་ནང་དུ་སོང་མ་ར་ས་བཅད་དུ་སྤྲང་མི་འདུག་དེ་ཡིན་ན་ད་བདེ་ལམ་དེ་ནང་ལོགས་དེ་ཚོ་གང་ག་དེ་ས་བཅད་དེ་ནང་ལོགས་དུ་འདུས་འོང་འདུག་དཔེར་ན་ར་བ་ད་བདེ་ལམ་ནང་ལོགས་དང་པོ་ནས་ད་མི་རྟག་པ་བསམ་བློ་གཏོང་བ་དེ། ཁྱབ་པ་མི་རྟག་པ་སྒོམ་འོང་དུས་སྤྱི་བོ་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། ད་རང་གིས་ད་གང་ལྟར་སྦྱོར་བའི་ཆོས་དྲུག་སྔོན་དུ་བཏང་། ཕུར་ཚུགས་གསོལ་འདེབས་བར་དུ་ཚར་བཤད། ད་རང་གི་སྤྱི་བོ་ལ་བླ་མ་ལ་སྒོམ་བཞིན་པའི་ངང་ནས་ཨ་ནི་ག་རེ་ད་ཁྱབ་པ་མི་རྟག་པ་བསམ་བློ་གཏོང་དུ་གཏོང་དགོས་རེད། འདི་ལྟར་བསམ་སྟེ། རྙེད་པ་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་གྱི་རྟེན་འདི་མྱུར་དུ་འཇིག་སྟེ་ཟེར་ལབ་ན་འོ་ད་དེ་ཉིད་སྔོན་ལ་དལ་འབྱོར་དོན་ཆེན་རྙེད་དཀའ་ཡི་བློ་སྦྱངས་ཚར་བ་འོ་སྦྱངས་ཚར་བ་དེ་ཚང་མ་ད་དེ་ཡང་ཕྱོགས་ཙམ་བྱས་དེ་ལ་བྱ་སྒོམ་བྱས་ཕྱོགས་ཙམ་ཡར་དྲན་བྱས། འོ་ད་དེ་འདྲའི་དལ་འབྱོར་གྱི་རྟེན་འདི་ཡང་ཨ་ནི་ག་རེ་འོ་ཡ་མྱུར་དུ་འཇིག་གི་རེད་ཟེར་གང་ལྟར་འོ་ད། འོ་ན་མྱུར་དུ་འཇིག་གི་རེད་ཟེར། ངེས་པ་འཆི་བ་ཟེར་ན་འོ་ད་དེར་མྱུར་དུ་འཇིག་སྟེ་འཆི་བདག་ངེས་པར་འོང་ལ་དེ་ཡང་ཕྱི་ནང་གི་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ་ཟེར། མེད་པ་དང་ཟེར་རྒྱུ་མཚན་དང་པོ་དེ་བཤད། རེད་བ། ངེས་པ་འཆི་བ་བསམ་པ་དེ་གི་རྒྱུ་མཚན་དང་པོ་དེ་བཤད། ད་ཚེ་ལ་གནོད་པ་མེད་ཅིང་འདྲིས་བྱེད་བར་མ་འཆི་དང་བཅས་པ་ཟེར་རྒྱུ་མཚན་གཉིས་པ་ན་རེད་བ། ངེས་པ་འཆི་བ་དེ་ལ་རྒྱུ་མཚན་གསུམ་ཡོད་ན་རྒྱུ་མཚན་གཉིས་པ་དེ་བཤད། རེད་བ། ཚེ་ལ་གནོད་པ་མེད་ཅིང་འདྲིས་བྱེད་བར་མ་འཆི་དང་བཅས་པ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་མ་ཟད་ཟེར་ལབ་ན་འོ་ཡ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་ཟེར་ལབ་ན་འོ་ད་དེ་བར་དུ་ལས་རྒྱུ་མཚན་གསུམ་པོ་རེད་བ། རྩ་བ་དང་པོ་ངེས་པར་འཆི་བ་བསམ་པ་དེ་གི་རྒྱུ་མཚན་གསུམ་དེ་བཤད། ད་ནི་ག་རེ། ངེས་པར་འཆི་བ་ཙམ་དུ་མ་ཟད་ནམ་འཆི་ལའང་ངེས་པ་མེད་ཟེར། ད་རྩ་བ་གསུམ་ནང་གཉིས་པ་ནམ་འཆི་ངེས་པ་ཡོད་མེད། ད་ངེས་པར་འཆི་བ་ཙམ་དུ་མ་ཟད་ནམ་འཆི་ལའང་ངེས་པ་ཡོད་མ་རེད། ནམ་འཆི་ལ་ངེས་པ་མེད་དེ། དེ་ནི་ནམ་འཆི་ལ་ངེས་པ་མེད་པའི་རྒྱུ་མཚན་གསུམ་དེ་ལ། རང་ཅག་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ། འཆི་རྐྱེན་ཤིན་ཏུ་མང་ཞིང་གསོན་པའི་རྐྱེན་ཉུང་བ། འདི་ནི་ག་རེ་ལུས་ཆུ་ཡི་ལྦུ་བ་ལྟ་བུར་ཉམ་ཆུང་བས་ནམ་འཆི་ངེས་པ་མེད་པ་ཟེར་ལབ་ན་འོ་ཡ་ད། ངེས་པར་འཆི་བ་ཙམ་དུ་མ་ཟད་ནམ་འཆི་ལ་ངེས་པ་ཡོད་མ་རེད་ཟེར། ད་ནམ་འཆི་ངེས་པ་མེད་པའི་རྒྱུ་མཚན་གསུམ་འོ་ད་དུ་བཤད། ད་འདི་ནི་ག་རེ། ད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ་བསམ་པ་དེ་ལ། འོ་ཡ། ནམ་འཆི་ལ་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་པ་མེད་དེ་ཟེར། འོ་ཡ། ད་འཆི་བའི་ཉིན་མོ་ལ་ཆོས་མ་གཏོགས་གཞན་གང་གིས་ཀྱང་ཕན་པ་མེད་དེ། དེ་ནི་ག་རེ། གཉེན་བཤེས་བརྩེ་གདུང་ཇི་ལྟར་ཆེ་བས་མཐའ་བསྐོར་ཀྱང་གཅིག་གཅིག་ཀྱང་ཁྲིད་ས་མེད་ཟེར། འོ་ད་གཉེན་གྱིས་མི་ཕན་པ་ཟེར་ན་ད་དེ་རེད། ད་འཆི་བའི་ཉིན་མོ་དེ་ལ་འོ་ད་གཉེན་བཤེས་ལ་སོགས་པ་བརྩེ་གདུང་ཡོད་འདི་གི་ག་ཚད་མང་པོ་ཅིག་ཡོད་པ་ཡིན་ན་འོ་ད་དེ་གི་མཐར་བསྐོར་དེ་ན་ཡང་ཨ་ནི་ག་རེ་དེ་འདྲ་གཅིག་ཡང་ཁྲིད་ཡ་ཡོད་མ་རེད། འཆི་བའི་ཉིན་མོ་དེ་ལ་འོ་ཡ་གཅིག་ཀྱང་ཁྲིད་ས་མེད་པ། ཡིད་དུ་འོང་བའི་ནོར་གྱི་ཕུང་པོ་ཇི་སྙེད་ཅིག་ཡོད་ཀྱང་རྡུལ་ཕྲན་ཙམ་ཡང་ཁྱེར་དུ་མེད་པ། ད་སོ་སོ་གི་རྒྱུ་ནོར་བསགས་ཡོད་དོ། ཡིད་དུ་འོང་བའི་ནོར་གྱི་ཕུང་པོ་ག་འདྲ་ཅིག་ཡོད་པ་ཡིན་ན་དེ་འདྲ་ཅི་ཡང་འོ་ད་རྡུལ་ཕྲན་ཙམ་ཡང་མཉམ་དུ་ཁྱེར་ཡ་ཡོད་མ་རེད་ཟེར་བ། ཁྱེར་དུ་མེད་པ་དང་། ལྷན་ཅིག་སྐྱེས་པའི་ཤ་རུས་མར་ཤི་འོང་དུས་ཨ་མ་ཁོག་པ་ནས་མར་རེད་བ། ཉིང་མཚམས་སྦྱར་ནས་མར་ཤི་འོང་དུས་ཙམ་པ་ལ་ད་སོ་སོ་མཉམ་དུ་ཡོད་བསྡད་མཁན་ལྷན་ཅིག་སྐྱེས་བསྡད་མཁན་ད་ཤ་རུས་དང་ལུས་འདི་ཡང་ཨ་ནི་ག་རེ་འོ་ད་ཤི་ཉིན་མོ་ལ་བྲལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་རེ། ལུས་ཀྱིས་ཀྱང་མི་ཕན་པ་ཟེར་ལབ་ན་འོ་ཤ་རུས་ཀྱང་བྲལ་དགོས་ན། ད་ཚེ་འདིའི་ཕུན་ཚོགས་ལ་ཆགས་པས་ཅི་ཞིག་བྱ། ད་དེ་འདྲ་ཡིན་དུས་ཙམ་པ་ད་ཚེ་འདིའི་བདེ་སྐྱིད་གཉེན་གསུམ་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་པ་ན་ད་དེ་ལ་ནི་ཆགས་ཞེན་བྱེད་བསྡད་མི་འདུག་གང་ལྟར་ཤི་ཉིན་མོ་དེ་ལ་དེ་ཚོ་ཚང་མ་གཡུག་ནས་འགྲོ་གི་རེད་ཤག་དེ་ཡིན་དུས་ག་དེ་ཚོ་ལ་ཆགས་ཞེན་བྱེད་ཡ་ཅི་ཡང་མི་འདུག་ཕུན་ཚོགས་ལ་ཆགས་པས་ཅི་ཞིག་བྱ། འཆི་བའི་དགྲ་ནི་ངེས་པར་འོང་ཞིང་ནམ་འོང་ལ་ངེས་པ་མེད། ད་དེ་རེད། ག་དུས་ཡོང་བ་ནི་ངེས་པ་གང་མི་འདུག་རེད་བ། ག་དུས་ཡོང་ག་དུས་མི་ཡོང་ཧ་གོ་བ་མི་འདུག་འོ་ཡ། ངེས་པར་འོང་ཞིང་ནམ་འོང་ལ་ངེས་པ་མེད། དེ་རིང་རང་ཡང་འཆི་ཉེན་ཡོད། ད་དེ་རིང་རང་ཡང་ད་དེ་རིང་ཡང་ཕལ་ཆེར་ང་འཆི་ཡག་ཉེན་ཁ་ཡོང་གི་རེད་བསམ་བསམ་གྱི་རེད་བ། དེ་རིང་རང་ཡང་འཆི་ཉེན་ཡོད་པས་འོ་ད་ཤི་ཡག་གི་གྲ་སྒྲིག་བྱེད་དགོས་འདུག་འཆི་གྲབས་བྱེད་དགོས་འདུག་བསམ་ན་རེད་བ། འཆི་གྲབས་ཤིག་བྱ་དགོས་པ་འདུག་འོ་ཡང་ད་འཆི་གྲབས་བྱེད་པའི་ད་དེ་འཆི་བ་གྲ་སྒྲིག་པ་ན་གྲ་ག་རེ་སྒྲིག་དགོས་ཟེར་ན། ཆེ་དྲགས་ཀྱང་ཚེ་འདི་ཡི་ཕུན་ཚོགས་ཐམས་ཅད་ལ་མ་ཆགས་པ། ད་ཚེ་འདི་ཡི་བདེ་སྐྱིད་གཉེན་གསུམ་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་པ་དེ་ཐམས་ཅད་ལ་མ་ཆགས་པ། ཨ་ལ་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་འདུག་ཟེར་ནས་རེད་བ། ད་ཤི་ཡག་གི་གྲ་སྒྲིག་དེ་ལ་ཆོས་རྣམ་དག་ཅིག་སྒྲུབ་དགོས་འདུག་དེ་ཡིན་དུས་ག་རེ་ཆོས་རྣམ་དག་ཅིག་ད་ལྟ་ཉིད་དུ་བྱེད་ཀྱི་ཡིན་སྙམ་པའི་འོ་ད་དེ་འདྲ་གི་ཐོག་ནས་བསམ་བློ་དང་སྒོམ་བྱས། འོ་དེ་ནས་ཡང་འོ་ད་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་གསལ་བཏབ་པ་དེ་ལ་ཡང་དེ་ནས་ག་རེ་གསོལ་འདེབས་བྱས། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ཞེས་གསོལ་བ་བཏབ་ནས་རེད་བ། འོ་ད་དེ་ནས་ག་ཤོ་ད་བདུད་རྩི་མེ་ཆང་བྱེད་དགོས་ད། ཤོ་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་བྱོན་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། འོ་ཡ་དེ་ནས་ག་རེ་དེ་དང་དེ་ཡི་དགེ་བྱེད་ཅིང་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་ཉིད་རྒྱུད་ལ་སྐྱེས་པར་བསམ་ཟེར་ལ་ན་འོ་ད་དུས་སུ་དགོངས་དགོས་ས་རེད། འོ་ཡ། འོ་ཡ་ད་དེ་གི་རྩ་བ་གསུམ་རྒྱུ་མཚན་དགུ་ཟེར་རོ། རྩ་བ་གསུམ་ལ་ངེས་པ་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པར་བསམ་པ་ཟེར་རྩ་བ་གསུམ་བྱས། རྩ་བ་གསུམ་པོ་རེ་རེ་གི་སྒྲུབ་བྱེད་དེ་ལ་སྒྲུབ་བྱེད་གསུམ་གསུམ་བྱས་ནས་རོ་རྒྱུ་མཚན་དགུ། འོ་ད་རྩ་བ་གསུམ་དང་རྒྱུ་མཚན་དགུ་ཡི་ཐོག་ནས་ད་ཐག་བཅད་པ་དེ་ལ་ཐག་བཅད་པ་རྣམ་པ་གསུམ་ཟེར་ལ་ན་རོ། ད་ངེས་པ་འཆི་བ་བསམ་པ་དེ་གི་ཐོག་ནས་ཨ་ནི་ག་རེ་འོ་ཡ་དེ་ནི་ག་རེ་ཆོས་བྱེད་དགོས་པ་ཐག་བཅད་རོ། ནམ་འཆི་ངེས་མེད་བསམ་པ་དེ་གི་ཐོག་ནས་ཨ་ནི་ག་རེ་ཆོས་བྱེད་དགོས་པ་ཙམ་དུ་མ་ཟད་ཆོས་ད་ལྟ་ད་ལྟ་ཁ་ཐུག་ཁ་ཐུག་ད་ལྟ་རང་སྒྲུབ་དགོས་ཀྱི་རེད་ཟེར། ཆོས་ད་ལྟ་ཉིད་དུ་བྱེད་དགོས་པ་ཐག་བཅད། འོ་ཡ། ཆོས་བྱེད་དགོས་པ། བྱེད་དགོས་པ་ཙམ་དུ་མ་ཟད་ད་ལྟ་ཉིད་དུ་བྱེད་དགོས་པ། འོ་ཡ། ད་ཆོས་བྱེད་དགོས་པ་ད་ལྟ་ཉིད་དུ་བྱེད་དགོས་པ་ཙམ་དུ་མ་ཟད་ཆོས་ཁོ་ན་བྱེད་པ་ཟེར། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པར་བསམ་པ་དེ་གི་ཐོག་ནས་ཨ་ནི་ག་རེ། འོ་ད་དེ་ཆོས་བྱེད་དགོས་པ་ཆོས་ད་ལྟ་ཉིད་དུ་བྱེད་དགོས་པ་ཙམ་དུ་མ་ཟད་ཆོས་ཁོ་ན། འོ་ད་ཆོས་ཁོ་ན་བྱེད་དགོས་པ་ཐག་བཅད་ཟེར་ལ་ན་འོ་ད་དུ་ཟེར། ཐག་བཅད་པ་རྣམ་པ་གསུམ་རོ། འོ་ཡ་ཆོས་བྱེད་དགོས་པ་དང་ཨ་ནི་ག་རེ་ད་ལྟ་ཉིད་དུ་བྱེད་དགོས་པ་དང་འོ་ད་ནི་ག་ཆོས་ཁོ་ན་བྱེད་དགོས་པ་འོ་ད་དུ་ཟེར། རྩ་བ་གསུམ་དང་རྒྱུ་མཚན་དགུ་ཡི་ཐོག་ནས་བསམ་བློ་གཏོང་འོང་དུས་ད་ཐག་བཅད་པ་རྣམ་པ་གསུམ་ཟེར་ན་འོ་ད་དུ་སླེབས་ཀྱི་ཡོད་རེད་ཟེར་ད་དེ་ཡིན་དུས་ད་འཆི་བ་མི་རྟག་པ་བསྒོམ་པ་དེ་གའི་འོ་ད་གྲུབ་དོན་དང་དེ་ལ་ཨ་ནི་ག་རེ་ཐག་བཅད་པ་རྣམ་པ་གསུམ་གྱི་ཐོག་ནས་འོ་ནི་ག་ཆོས་ལ་འཇུག་དགོས་ཀྱི་ཡོད་རེད་ཟེར་ག་ན་ཆོས་བྱེད་དགོས་པ་ད་ལྟ་ཉིད་དུ་བྱེད་དགོས་པ་དེ་ཡང་ཆོས་ཁོ་ན་བྱེད་དགོས་པ་འོ་ད་དུ་བྱས་ནས་འོ་ད་དུ་ཡོང་དགོས་ཡོད་རེད། ད་དེ་བར་དུ་ལས་ད་ལྟ་ང་ཚོས་ད་དེ་རིང་རེ་བ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་གི་དངོས་གཞི་དེ་ལ་འཆི་བ་མི་རྟག་པ་བསམ་པ་ཟེར་བ་ད་དེ་ཚར་རེད། ད་དེ་ནས་ག་རེ་དེ་གི་རྗེས་ལ་ད་ས་བཅད་ལྷག་མ་གསུམ་དེ་ཨ་ནི་རྗེས་མ་སློབ་ཚན་ནང་འགྲོ་ཞེས་ད་དེ་རིང་དེ་ག་བྱས། འོ་ད་དེ་ནས་ཁྱེད་རང་ཚོ་དྲི་བ་ཡོད་ན། འོ་ཡ་ད་དེ་ན་སྐར་མ་ཁ་ཤས་ཤིག་འདུག་སྐར་མ་15་སོང་འདུག་འོ་ད་དེ་དྲི་བ་བཏང་ཡོད་ཞེས། Okay. ད་དགེ་བཤེས་ལགས་ད་ལྟ་ཁོ་རང་ཚོ་ཞུ་ཡ་འདི་འདྲ་རེད། ད་ཁོ་རང་ཚོ་སྦྱིན་ཚོགས་Drop In Lane་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་དགེ་བཤེས་ལགས་འདི་འདྲ་ཆོས་གནང་ཡ་དཔེ་མི་སྲིད་པའི་གསལ་པོ་རེད། ད་མོ་རང་སློབ་སྦྱོང་བྱས་ནས་དཔེ་ཕན་ཐོགས་ཆེན་པོ་འདུག་དེ་ནས་ཡང་ནས་ཡང་དུ་རང་སྦྱོང་འདི་འདྲ་བྱས། ཡང་ནས་ཡང་དུ་ཉན། ད་དཔེ་ཕན་ཐོགས་ཆེན་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་མོ་རང་ཞུ་ཡ་དེ་ངོ་ཤེས་པ་ཨ་ཅག་ཅིག་ཡོད། ཨ་ཅག་དེ་མོ་རང་ཆོས་ཀྱི་ཉམས་ལེན་ཞེ་དྲག་དོ་སྣང་མི་འདུག་ཉམས་ལེན་བྱེད་ཀྱི་མི་འདུག་ཡིན་ན་ཡང་ད་ལྟ་མོ་རང་ན་གི་འདུག་དེ་ནས་དུས་ཚོད་ཞེ་དྲག་མི་འདུག་ཟླ་བ་6་ཧ་ལམ་ཟླ་བ་6་མ་གཏོགས་དུས་ཚོད་མི་འདུག་ད་ནད་པ་གྲོགས་མོ་ནད་པ་དེ་ད་ལྟ་ཤི་ཁ་ལ་ད་མགྱོགས་པོ་ཤི་ཡ་དེ་ཧ་གོ་ནས་མོ་རང་སེམས་སྐྱོ་པོ་ཁྱོན་ནས་མི་འདུག་ས། སེམས་ཕམ་པ་འདྲ་བོ་ཅིག་ཡོད་རེད། བློ་ཕམ་པ་འདུག་ད་མོ་རང་གི་ཆེད་དུ་ཉམས་ལེན་ཕན་ཐོགས་ཡ་གི་ཉམས་ལེན་ག་རེ་ག་རེ་ཡོད་རེད། མོ་རང་གྲོགས་པོ་རོགས་པ་བྱེད་ཡ་ཕན་ཐོགས་ཡ་གི་ཆེད་དུ་ག་འདྲ་ག་རེ་བྱེད་དགོས་རེད། ཨ་ལ་ཡ་ཡ་ཡ། ད་དེ་ཁོ་རང་ད་ལྟ་ཆོས་ལ་དོ་སྣང་ཞེ་དྲག་མེད་དེ་རེད་བ། ད་ཆོས་ལ་དོ་སྣང་ཞེ་དྲག་མེད་བྱས་ཨ་ནི་ཁོ་རང་དུས་ཚོད་དེ་ཞེ་དྲག་མེད། ཟླ་6་མ་གཏོགས་མེད་ན། ད་ཁ་ཐུག་ག་ལེ་དུས་ཚོད་ཁོ་ལ་ཅིག་ག་ལ་བ་ད་ཆོས་ཀྱི་ཐོག་ནས་བསླབ་བྱ་འདྲ་བྱས་པ་ཡིན་ན་དེ་ཙམ་གྱི་ཕན་ཐོགས་ཞེ་དྲག་རང་དཀའ་ལས་ཁག་པོ་རེད་རེད་བསམ་གྱི་འདུག་རེད་བ། ད་ཡིན་ན་ཡང་ནི་ཁོ་རང་ལས་རེད་བ། གཟུངས་སྔགས་རེད་བ། གང་ལྟར་སྟོན་པ་གི་གཟུངས་སྔགས་བཟོ་འདྲ་དེ་འདྲ་དང་། ཨོ་དེ་འདྲས་ད་ཁོ་རང་གིས་ཕལ་ཆེར་དེ་འདྲས་ཡང་ཅིག་འདོན་ན་ཕན་ཡོན་ཡོད་པ་དེ་འདྲས་ཀྱི་འགྲེལ་བཤད་བྱས། ཨ་ནི་ག་རེ་ཁོ་རང་གིས་ཅིག་འདོན་བྱས། ཨ་ནི་དེ་འདྲས་དད་པ་འདྲ་བྱེད་རོགས་བྱས་ན་ནི་ད་གང་ལྟར་ཨོ་ད་དེ་འདྲས་ཀྱི་ཐོག་ནས་ཕན་ཐོགས་བྱས་ཡོང་གི་རེད་བ། ད་གལ་སྲིད་ཁོ་རང་ལ་ཕར་དུས་སུ་འགྲེལ་བཤད་བྱས་དད་པ་བྱས་ད་ཁོ་རང་ལ་ཡིད་ཆེས་རང་ཅང་མེད་པ་ཡིན་ན་ནི་ཨ་ནི། ཁོ་རང་གི་ཆེད་དུ་ཡིན་བསམ་ནས་རེད་བ། སོ་སོ་གི་རེད་བ། ཁོ་ཡི་ཆེད་དུ་ཡིན་བསམ་ནས་ཨ་ནི་སོ་སོ་རང་གི་ཨ་ནི་ག་རེ་དུས་སུ་སངས་རྒྱས་ཀྱི་མཚན་སྔགས་འདི་འདྲ་བགྲངས་བྱས། འོ་ནི་ག་རེ་དཀོན་མཆོག་ལ་གསོལ་བ་བཏབ་བྱས་སྐྱབས་འགྲོ་བྱེད་ཡ་དང་འདྲ། དང་ཨ་ནི་ག་རེ་ཅིག་སོ་སོ་གི་ནང་བཞག་རྒྱུན་དུ་ལས་ད་ག་རེ་ཅིག་ལམ་རིམ་བློ་སྦྱོང་འདྲ་དེ་ད་དགེ་རྩ་ནི་ག་རེ་བསགས་ཡོད་ན་དེ་ཐམས་ཅད་ཨ་ནི་ག་རེ་དེ་འདྲས་ཨ་ནི་ཁོ་རང་གི་ཆེད་དུ་གང་ལྟར་དུ་བསགས་ཡོད་བསམ་བསམ་བྱས་ནས་རེད་བ། ཀུན་སློང་དེ་འདྲས་འཁྱེར་ནས་ཨ་ནི་དུ་བྱས་པ་ཡིན་ན་ཨ་ནི་ཁོ་ལ་དེ་ཕན་ཐོགས་ཡོང་གི་རེད། ཐུགས་རྗེ་ཆེ་དགེ་བཤེས་ལགས། Thank you. སྒོ་ལ་ཨེ་ཉིན་ད། Now, ཚར། So, དགེ་བཤེས་ལགས, dedication. We will keep one more question for next week. Yeah, on Saturday, sorry.